དགའ་བོ་ཟེར་དུས་བཅོམ་ལྡན་འདས་ཀྱི་གཅུང་དགའ་བོ་དེ་བྱས། ཨ་ནི་སྲོག་ལྡན་བྱས། མཐོང་ལྡན་ཟེར་དུས་མ་སྐྱེས་དགྲ་བྱས། ད་བདེ་བྱེད་ཟེར་ཡ་ཅིག་བྱུང་བ་རེད། ཡང་མཚན་སྟོད་ལ་ཡང་ཅིག་ད་སྡུག་ཅག་ཞེ་དྲག་བྱས། ཨ་ནི་མཚན་སྨད་ལ་ཡང་ཅིག་དཔེ་ཧུར་ཐག་པ་ཐག་བྱས་རིག་པ་བསྒྲིམས་ནས། བྱས་ཙང་མཚན་སྟོད་ལ་ཡང་ད་མི་ཚེ་སྡིག་ལས་སྐྱེས་དཔེ་མི་སྲིད་ཀྱི་ཅིག་སྡུག་པོ་ཞེ་པོ་ཅིག་བྱས་དུས་ནས་ལས་མཚན་སྨད་ལ་རིག་པ་བསྒྲིམས་ནི་བསྒྲིམས་ཡ་ཡོད་མགྱོགས་དེ་འདྲ་རེད་ཤི་ནས། འོ་དེ་དཔེ་དེ་ག་ལ་ཡ་ད་ནི་དེ་གའི་གཏམ་རྒྱུད་དེ་གའི་ད་འོ་འདུག་མཁྱེན་ཡོང་པར་ད། དཀའ་བོ་སྲོག་ནི་མཐོང་ལྡན་བདེ་བྱེད་བཞིན་ཞེས་ནས་འོ་ད་འདུག་ཅིག་བྱས། འདི་ལྟར་བཟོད་མཚུངས་དཀའ་སྡུག་མ་མཆིས་པས། ཁྱོད་ཀྱི་ཁྲོ་བའི་གོ་སྐབས་ཡིན་མི་བགྱིད། ཁྲོ་བ་སྤངས་པས་ཕྱིར་མི་ལྡོག་པ་ཉིད། ཐོབ་པར་གྱུར་པ་སངས་རྒྱས་ཞལ་གྱིས་བཞེས་ཟེར་འདུག་བ། ད་ང་ཚོ་ཁོང་ཁྲོ། ཁོང་ཁྲོ་ཟེར་དེ་ཡིན་གཅིག་མིན་གཅིག་སྤང་དགོས་རེད་ཞེས་པ་རེད། ཁོང་ཁྲོ་ཟེར་དེ་དཔེ་མི་སྲིད་ཀྱི་ཉེས་དམིགས་ཆེན་པོ་རེད་ད། ཞེ་པོ་ཅིག་ཉེས་དམིགས་ཆེན་པོ་རེད། ང་ཚོ་སྐྱེ་བ་འདི་ལ་ཡང་མདོག་ཡག་ལོས་དང་གཟུགས་པོ་ཆེ་ཆུང་དང་དེ་ཚོ་ང་སྐྱེ་བ་སྔ་མ་ལ་ཡང་ཁོང་ཁྲོས་བྱས་ཤོས་ཡིན་སྲིད་ཡོད་ད། ད་ཚེ་ད་རེས་དཔེ་ཅིག་ཁ་ཤས་ཅིག་ཕ་མ་གཅིག་གི་སྤུ་གུ་ཡིན་ནའི་ལས་ཁ་ཤས་ཡང་ཅིག་གཟུགས་པོ་ཆེན་པོ། ཨ་ནི་བཟོ་ལྟ་ཚོ་ཕར་ཅིག་ཡག་པོ། མི་བཅས་ཀ་ཡག་པོ་ཅིག་ཁམས་གཤིས་དྭངས་པོ་ཡག་པོ་དེ་འདྲ་ཡོང་གི་འདུག་འདི་འོག་མ་སུ་དང་འདི་ཅི་ཆོག་སུ་ནས་ནི་ཕ་མ་གཅིག་གི་སྤུ་གུ་རེད་དེ། ཡང་ཅིག་རྐང་པ་ཀྱོག་ཀྱོག་སོ་ལག་པ་ཀྱོག་ཀྱོག་སོ་ནས་ནི་གཟུགས་པོ་མ་ཆུང་བ་མདོག་དེ་ངན་པ། འོ་ད་ཅིག་ཁྱད་མཚར་པོ་བྱུང་གི་འདུག་འདི་ག་རེ་ཟེར་ན་སྐྱེ་བ་སྔ་མ་ལ་ཡང་ཁོང་ཁྲོ་ཞེ་དྲག་བྱས་པའི་འབྲས་བུ་ལ་ཡ་འོ་ད་དེ་འདྲ་ཡོང་གི་ཡོད་ཟེར་གྱི་ཡོད། ད་ཁོང་ཁྲོ་སྤང་དགོས། ད་ཁོང་ཁྲོ་མ་ད་ཁོང་ཁྲོ་དེ་དངོས་གནས་མ་སྐྱིད་པ་ཞེ་པོ་ཅིག་བཟོ་གི་རེད། ཁོང་ཁྲོས་ནང་ཚང་མ་སྐྱིད་པ་བཟོ་གི་རེད། དཔེར་ན་ཅིག་ཁྱིམ་ཚང་ཡིན་མགྱོགས་སུ་ཆགས་སོང་སོ་སོའི་ཅིག་རོགས་པ་ད་ཁ་གཏད་ཅིག་ཡོང་གི་རེད་བ། འོ་དེ་མ་སྐྱིད་པ་ཅིག་བཟོ་གི་རེད། དེའི་ཕ་མ་སྤུན་ཀྱག་ད་ཅིག་ཁ་ལས་ཉེ་བོ་ལ་སོགས་པ་དེ་གས་མ་སྐྱིད་པ་ཅིག་བཟོ་གི་རེད་བ། ད་གཏུགས་ནས་བཤད་སོང་ན་སོ་སོ་མ་སྐྱིད་པ། ད་ཁོང་ཁྲོ་ཟ་དེ་འཇོག་གི་མི་དེ་སྐྱིད་པོ་བྱས་ནས་སྡོད་ཡ་ལྷོད་ལྷོད་བྱས་ནས་ཡོད་མ་རེད། ད་ཁོ་དཔེ་ཆ་ཚང་འཁྲུག་ཚར་རེད་བ། ད་གིན་དཔེ་ཁོང་ཁྲོ་མ་ཟ་བའི་ཁ་ཐུག་ལ་ཡ་གདོང་གི་རྣམ་འགྱུར་ལ་སོགས་པ་དེ་ཚོ་ངང་མ་འཛུམ་ཚིག་ཚིག་བྱས་ཡག་པོ་བྱས་བསྡད་ཤེས་ནས་ཁོང་ཁྲོ་ཟ་ཚར་དུས་དཔེ་དེ་པ་ང་ནི་ཨ་ནི་སོ་ཏྲི་ཏྲིག་དཔེ་དེ་ཨ་ནི་སྐད་ཆ་དེ་སྡུག་ཅག་ད་ཁྱོད་རའི་ཁ་དང་ངའི་སྣ་ཟེར་ཅིག་སྡུག་པོ་རྐྱང་རྐྱང་བཤད་ཀྱི་རེད་མ་གཏོགས་ཅིག་གིས་ཁོང་ཁྲོ་ཟ་ཚར་ནས་སྐད་ཆ་ཡག་པོ་ཅིག་ཚིག་གཅིག་གཏོང་ཡ་མི་འདུག་ག་མི་དེ་དཔེ་ཅིག་ལག་པ་དང་བཅས་ཏེ་གང་ག་དཔེ་དར་ཟིག་རྒྱབ་དུས་ནི་དཔེ་ངར་པོ་ཞེ་པོ་ཆགས་བསྡད་ཀྱི་མ་གཏོགས། ད་ཁོང་ཁྲོ་ལ་གོ་སྐབས་རྒྱུན་ནས་མ་ཡིན་སྲིད་ཀྱི་ཡོད། ད་གོ་སྐབས་མ་ཡིན་སྲིད་ག་རེ་ཟེར་ན་ཁོང་ཁྲོ་སྐྱེ་ཡག་གི་གོ་སྐབས་ཁོ་རང་རྩ་བ་ཉིད་ནས་མ་སྤྲོད། ཁོང་ཁྲོ་ཟེར་དེ་ད་དཔེ་མི་སྲིད་སྡུག་ཅག་རེད་བཤད་པ་རེད། ད་དཔེ་སྡུག་ཅག་རེད། ང་ཚོ་ད་ག་རེ་དང་ཕར་འགྲོ་སོང་བཏང་ཅིག་དངུལ་དེ་འདྲ་དང་དཔལ་འབྱོར་དང་དེ་འདྲ་དང་གང་གི་ག་ས་ག་ནས་འགྲོ་སོང་བཏང་ཤེས་པ་ནི་ལས་སྦྱིན་བདག་དེ་འདྲས་ཀྱི་སོ་སོའི་འོག་ལ་མར་ཡོད་དེ་འདྲ་དེ་ཤག་ཅིག་ཚོང་པ་ཆེན་པོ་དེ་འདྲ་དང་ཟ་ཁང་དེ་འདྲས་ཟིན་དུས་ཉིན་འདྲ་དང་ཚོང་ཁང་དེ་འདྲ་དང་མགྲོན་ཁང་ཟིན་དུས་ཉིན་འདྲ་ཡིན་ན་ད་ཕར་གླ་སྤྲད་དཔེ་ཡག་པོ་ཞིག་བྱས་ཤེས་ནི་ལས་སོ་སོ་དཔེ་སྣ་དུམ་དུམ་བྱས་ཁོང་ཁྲོ་ཚ་པོ་ཞིག་བྱས་ཨ་ནི་དཔེ་ཅིག་དོ། ཏོག་ཙམ་ཏོག་ཙམ་རེ་ལ་མ་རེ་ལ་དཔེ་རྒྱག་རེས་རྒྱབ་དཔེ་ཧ་ལམ་དཔེ་རྫོགས་འགྲོ་ཆེན་པོ་ངན་བསམ་བསམ་འདྲ་རྒྱག་རེས་རྒྱབ་ཤེས་ནས་ཁོ་དངུལ་སྤྲད་ཕོགས་སྤྲད་ཤེས་ནས་ཁོ་དེ་སྡོད་རོགས་བྱེད་མི་འདུག་ག་ད་ཕོགས་དེ་ཡག་པོ་སྤྲད་གི་དེ་དེ་སྣ་དུམ་དུམ་ཞེ་པོ་འདུག་ག་དེ་རྒྱག་རེས་ཞེ་པོ་རྒྱག་གི་འདུག་ག་ཞེས་ཨ་ནི་གཞན་པ་ཅིག་ལ་རྒྱུག་འགྲོ་གི་འདུག་ག་ད་བྱེད་སྟངས་སོ་སོ་ལ་གྱོང་རག་གི་འདུག་ག་ཅིག་གང་ག་གང་ག་མ་སྐྱིད་པ་ཞིག་ད་ཁོང་ཁྲོས་བཟོས་ཡོང་གི་འདུག་ག་ལྷག་པར་དུ་ཅིག་ང་ཚོ་ཅིག་རྒན་གོག་ཁག་ཅིག་དང་ཅིག་ལོ་གཞོན་པ་དེ་འདྲ་དང་དེ་འདྲ་ཁག་ཅིག་ལ་ཡང་སྙིང་གི་ན་ཚ་ཁྲིད་ཤག་སྙིང་གི་ན་ཚ་འདུག་སྲོག་རླུང་འདུག་ཅིག་བཤད་མ་བཤད་ཟེར་ཏེ་འོ་དེ་ཁོང་ཁྲོས་ད་སེམས་གཙུག་གུ་མ་བཞག་པ་བྱས་དཔེ་ཞིབ་ཞིབ་ཡར་འཁྲུག་དེ་འདྲ་བྱེད་ཀྱི་བསྡད་ཙང་། ང་ཚོ་དེ་ད་ཉིན་ཤི་ཉིན་ང་ཚོ་ཞེ་དྲག་ཞུས་ཚར་ཡིན་པ། ཁོང་ཁྲོའི་ཉེས་དམིགས་དཔེ་མང་པོ་ཞུས་ཚར་ཡིན་པ། ཉི་མ་གཅིག་ལ་ཡང་དབུགས་བཏང་ཡག་གི་རིམ་པ་དེ་རིམ་པ་ཡོད་རེད། ཉི་མ་གཅིག་ལ་ཡང་21000་བཏང་གི་རེད་ད། ཁྲི་གཉིས་དང་སྟོང་ཕྲག་གཅིག་དེ་གས་བཏང་གི་རེད། ད་ཁོང་ཁྲོ་ཟ་བ་དང་གཅིག་དེ་བྱས་པའི་ཁ་ཐུག་ལ་དུས་ཐོག་སེམས་ཡང་ཤུགས་ཆེན་པོ་ཞེ་པོ་ཅིག་ཡར་བུད་ཆེན་པོ་ཆགས་ཙང་ཨ་ནི་དབུགས་བཏང་ཡག་དེ་མགྱོགས་རུ་ཕྱིན། ད་ཉི་མ་གཅིག་ལ་དབུགས་བཏང་ཡག་དེ་མགྱོགས་རུ་ཕྱིན་པ་ན་ལོ་གཅིག་ནང་ལ་དབུགས་བཏང་ཡག་ག་ཚོད་ཡོད་རེད། མི་ཚེ་གཅིག་ལ་དབུགས་བཏང་ཡག་ག་ཚོད་དེ་གས་ཉི་མ་གཅིག་གོ་ཤུགས་ལ་བཏང་འགྲོ་དེ་བྱས་དུས་ཚེ་ལ་གནོད་འགྲོ་གི་ཡོད་རེད། ཨ་ནི་ཁྲག་ཡར་རྒྱས་ཡོང་གི་རེད། ཁོང་ཁྲོ་མཐོ་པོ་ཡིན་མགྱོགས་ཀྱི་མི་དེ་བྱས་ཙང་མི་སྣ་དུམ་དུམ་འདྲ་ཕར་ལྟ་དུས་ནས་ཅིག་གདོང་ཕར་སྨུག་པོ་རེ་ཅིག་ཁྲག་ཤེད་མཐོ་མདོག་ཁ་པོ་ཞེ་པོ་ཅིག་ཨོ་ད་དེ་ཕར་ལྟ་དུས་ནས་ད་དེ་ཁྲག་ཤེད་མཐོ་མདོག་ཁ་པོ་ཞིག་འདུག་ག་བསམ་བསམ་ཞིག་ཨོ་ད་འདུག་ཟེར་གྱི་རེད་བ། བྱས་ཙང་འདི་ད་ཁོང་ཁྲོ་ཟེར་ཡ་དེ་དཔེ་མི་སྲིད་ཀྱི་ཉེས་དམིགས་ཆེན་པོ་རེད། ད་ཁོང་ཁྲོས་སྲོག་བསྐྱལ་བ་ཁོ་ཞེ་པོ་ཅིག་རེད། དཔེ་མི་སྲིད་མང་པོ་ཡོད་ད། ཅིག་ཁྱིམ་ཚང་གཅིག་ནང་ལ་མཉམ་དུ་ཡོད་མགྱོགས་དེ་འདྲ་ཡིན་ན་ལས་ཁོང་ཁྲོ་ཞེ་པོ་ཆེ་ཞིང་གང་འཚམ་ཅིག་ནས་འུ་ཐུག་བྱས་ད་ང་ཡོང་གི་མི་འདུག་ཟེར་དཔེ་དེའི་རྒྱག་རེས་དང་ཁ་རྡུང་དེ་རླུང་བསྟན་ཡོད་དེ་རྒྱུན་ནས་ཡོང་གི་མི་འདུག་ཟེར་ནས་ཅིག་ད་ཁོང་ཁྲོས་བྱས་ཙང་གང་ག་མ་འཆམ་པ་བཟོ་གི་འདུག་མ་སྐྱིད་པ། དེ་ལས་ཕར་ཅིག་འཛུམ་ཚིག་ཚིག་བྱས་བསྡད་ཅིག་ག་ཅིག་ཕར་ཅིག་ཉམ་ཆུང་བྱས་ཕར་བསྡད་ཁོག་པ་ཆེན་པོ་བྱས་ཕར་བསྡད་བཞིན་གང་ག་སྐྱིད་ཐག་ཆོད་ཡོད་རེད་ད། སྐྱིད་ཐག་ཆོད། བྱས་ཙང་ད་ཁོང་ཁྲོ་རྩ་བ་ཉིད་ནས་མ་བྱེད་ཟེར་གྱི་ཡོད་རེད་ད། ཁོང་ཁྲོ་ལ་གོ་སྐབས་མ་སྤྲོད། ཁོང་ཁྲོ་ཟ་མ་བཅུག་ཟེར་གྱི་ཡོད། ཁོང་ཁྲོ་ཟ་མ་བཅུག་འདི་ཟེར་གྱི་འདུག་འདུག་ཨ། ཁྱོད་ཀྱི་ཁྲོ་བའི་གོ་སྐབས་ཡིན་མི་བགྱིད་ཟེར་གྱི་འདུག་འདི་ཁོང་ཁྲོ་ལ་ད་བཟོད་པ་སྒོམ་པ་ཡིན་ན་བཟོད་པ་ལས་ལྷག་པའི་ཕན་ཡོན་ཅིག་ཅི་ཡང་ཡོད་མ་རེད། ཁྱེད་རང་གི་སེ་འབྲས་དགེ་གསུམ་ལ་ཡང་དཔེ་གྲྭ་པ་རེ་རེ་ལག་པ་ལ་ཡང་སྟོང་ཕྲག་རེ་རེ་འགྱེད་བརྒྱབ་པ་ལས་དོ་བ་ཞིག་ནས་ཅིག་མིང་འདོགས་ཤིག་བཏགས་ཅིག་གྲོང་པ་ཡས་མས་ཐོག་ནས་ཅིག་འདྲ་མ་འདྲ་བཤད་ཡིན་པའི་ཁུ་ཐུག་ལ་བཟོད་པ་སྒོམ་ཡིན་ན་འོ་དེ་ཕན་ཡོན་ཆེ་གི་རེད། བཟོད་པ་ལ་དཔེ་མི་སྲིད་ད་བཟོད་པ་ལས་ལྷག་གི་ཕན་ཡོན་ཅིག་རྩ་བ་ཉིད་ནས་ཡོད་མ་རེད་ད། བཟོད་པ་ལས་ལྷག་གི་ཕན་ཡོན་ཅིག་ཡོད་མ་ལ་ཁོང་ཁྲོ་ལས་ལྷག་གི་སྡིག་པ་ཅིག་ཡོད་མ་རེད་གསུངས་པ་རེད་ད། བཟོད་པ་ཟེར་དེ་སུ་སྒོམ་རྒྱུ་རེད་ཟེར་ན་ཁོང་ཁྲོ་སློང་མཁན་དེ་ལ་བཟོད་པ་སྒོམ་རྒྱུ་རེད་མ་གཏོགས་ཁོང་ཁྲོ་སློང་མཁན་མེད་ན་བཟོད་པ་སྒོམ་མཁན་ཡོད་མ་རེད་པ། ད་བཟོད་པ་སྒོམ་ཡ་ཡོད་མ་རེད་པ། བྱས་འོ་འདུག་སེ་རེད་པ། བྱས་ཙང་ད་བཟོད་པ་སྒོམ་དགོས་ད་བཟོད་པ་ལས་ལྷག་གི་ད་ཕན་ཡོན་ཅིག་ཨ་ནི་སྐྱེ་བ་ཕྱི་མ་ལ་ཡང་ད་ང་ཚོ་གང་ག་ཅིག་གཟུགས་ཡར་ལང་ཚོ་མཛེས་པོ་ད་ཅིག་ག་རེ་ངོ་གདོང་ཚོ་ཕར་ཅིག་སྐྱེ་མཆེད་དང་པོ་ད་ཡག་པོ་ཅིག་དགོས་ཀྱི་ཡོད་རེད་པ། ང་ཚོ་གང་ག་རེ་བ་གང་རྒྱག་གི་ཡོད་རེད་པ། འདི་འདྲ་ཞིག་དགོས་ཀྱི་འདུག་ན་ནི་ཚེ་ད་རེས་པ་བཟོད་པ་ཕར་སྒོམ་མི་ལ་ཕར་ཁོག་པ་ཆེ་ཙམ་བྱས་ཕར་འདུག་དེ་བྱེད་ད་ཡག་པོ་ཅིག་ཡོད་ད། ང་ཚོ་ལུང་པ་གཞན་པ་ལ་ཕར་ཚུར་ལས་ཀའི་སོ་སོ་ད་དུ་བ་འགྲོ་དུས་ཅིག་མི་ཁོག་པ་ཆེན་པོ་དེ་འདྲ་ཐུག་འོང་དུས་དོ་དགའ་གི་འདུག་ད་ད་རེས་ད་རོགས་པ་ཡག་པོ་ཞིག་རག་འདུག་ཟེར་ཅིག་ཅིག་འདི་ཁོག་པ་ཆེན་པོ་བསྟན་ཤེས་ཚ་པོ་ཡག་པོ་ཅིག་ཡོད་ཟེར་ཅིག་ད་མི་སྣ་དུམ་དུམ་འདྲ་ཡིན་ཞིང་འོ་ད་ང་འགྲོ་གི་མེད་ད་ཟེར་ནས་དེ་མཉམ་དུ་ང་འགྲོ་གི་མེད། ཉི་མ་ཅིག་ཅིག་ཡས་ཡས་མས་ཅིག་ལ་འགྲོ་དུས་འདི་སྣ་དུམ་དུམ་ཞིག་འདུག་རྒྱག་རེས་ཤོར་འགྲོ་ཅིག་ཡོད་ཟེར་ཅིག་ཨ་ནི་རོགས་པ་རག་གི་མི་འདུག་ད་དཔེ་མི་ཚེ་གཅིག་གི་རོགས་པ་མ་ད་ཉི་མ་གཅིག་གཉིས་ཀྱི་ལས་ཀ་བྱེད་ས་ཅིག་ག་འགྲོ་སའི་ས་ཆ་ལས་ད་མི་ཕུད་ཡོང་གི་རེད་པས། ང་ཁོ་མཉམ་དུ་འགྲོ་གི་མེད་ཟེར་ནས་དཔེ་དེ་འདྲའི་བཤད་ཙང་ངོ་ཐོག་ད་དཔེ་དུས་ཚོད་རིང་པོ་ད་དཔེ་ཅིག་ཞེ་པོ་དེ་འདྲ་དཔེ་ལོ་ཟླ་བ་དྲན་ནས་འགྲོ་དགོས་སོང་ན་ཡིན་ན་ད་རོགས་པ་རག་རྒྱུ་ཕར་བཞག་ཉི་མ་གཅིག་ བརྩེགས་གཉིས་བརྩེགས་དེ་ལས་ཀ་མཉམ་དུ་བྱེད་ས་ཁ་ཐུག་སླེབས་དུས་ལ་ཁོ་ན་དུམ་དུམ་འདྲ་ཁོང་ཁྲོ་ཚ་པོ་དེ་འདྲ་རེད། ང་ཁོ་མཉམ་དུ་འགྲོ་གི་མིན་ཞེས་ནས་གང་གས་དཔེ་ཡོང་གི་འདུག་དགའ་སྣང་བྱེད་ཀྱི་མི་འདུག་ག་ཅིག་ཁོང་ཁྲོ་ཚ་པོ་ཞེ་པོ་ཅིག་ཡོད་རེད་བྱས་བྱས་པ་གཡུག་ཤུགས་གི་མ་གཏོགས་ཅིག་གི་ད་ཁོང་ཁྲོ་མ་བྱེད་ཟེར་གྱི་ཡོད། ད་ཁོང་ཁྲོ་ད་སྡིག་པ་ཆེན་པོ་ཞེ་པོ་ཅིག་ད་ལྷག་པར་དུ་ཁོང་ཁྲོ་ད་ང་ཚོ་ཁོ་པའི་ཡ་གཅིག་ཡོད། ད་ཁོང་ཁྲོ་ཟ་ས་ཅིག་ཡོད་རེད་པ། ཁོང་ཁྲོ་ཟ་ས་དེ་ཕ་མ་བྱས། དགེ་རྒན་བྱས། གྲྭ་པ་རབ་ཏུ་བྱུང་བ་བྱས། གྲྭ་པ་རབ་ཏུ་བྱུང་བ་ད་ལྟ་ཆོས་ལགས་དེ་ཚོ་ཡོད་རེད་པ། ཅིག་རབ་བྱུང་དེ་གས་བྱས། འདིའི་ནང་ནས་ཅིག་ཡ་རབ་བྱུང་ཡ་ཡོན་ཏན་ཆགས་དང་རྩ་ཆགས་འདྲ་སོ་སོ་ཁོང་ཁྲོ་ཟ་སའི་མི་དེ་ཇི་ཙམ་གྱི་རྩ་ཆེ་བ་དེ་ཙམ་གྱི་སྡིག་པ་དེ་ཆགས་ཡོད་རེད། དཔེར་ན་པ་ཕ་ལ་ཁོང་ཁྲོ་ཟ་བ་དང་སྤྱིར་བཏང་མི་དེ་ལ་ཁོང་ཁྲོ་ཟ་བ་གཉིས་བྱས་ན་པ་ཕ་ལ་ཁོང་ཁྲོ་ཟ་བ་དེ་སྤྱིར་བཏང་མི་གཅིག་ལ་ཁོང་ཁྲོ་1000་ཟ་བ་དང་པ་ཕ་ལ་ཁོང་ཁྲོ་གཅིག་ཟ་བ་གཉིས་སྡིག་པ་ཆེ་ཆུང་གཅིག་པ་རེད། ཕ་མའི་སོང་དུས་སོ་སོའི་ངོས་ནས་བྱས་ན་ཞིང་མཐུ་གཉན་པོ་ཆགས་འདུག་རེད་པ། རྩ་ཆེན་སོ་སོ་ཆུང་བ་རུ་ཁ་ནས་སོང་ཉེན་དེ་རེད། རྩ་ཆེན་པོ་ཞེ་པོ་ཆགས་འདུག་རེད། དེ་ལ་ཕར་ཁོང་ཁྲོ་བྱས་རླུང་བསྟན་ཁ་རྡུང་དང་དེ་འདྲ་ཞིག་གིས་བལྟས་པ་ན་དཔེ་མི་སྲིད་ཀྱི་ད་ཉེས་དམིགས་ཆེན་པོ་རེད་གསུངས་པ་རེད། ང་ཚོ་དཔེ་ཆའི་ནང་ནས་བཅོམ་ལྡན་འདས་ཀྱིས་གསུང་གི་ཡོད། ད་བཅོམ་ལྡན་འདས་ཀྱིས་རྩ་ཆེ་ཤོས་སུ་དང་སུ་བརྩི་ཡིན་དགོས་ཟེར་ན་དགེ་རྒན་དང་ཕ་མ། ད་དེ་གཉིས་གཉིས་ལས་རྩ་ཆེ་ཅེས་བརྩི་གི་ཡོད། བཅོམ་ལྡན་འདས་ཀྱིས་དཔེ་ཆ་ཁོ་ན་ཅེས་མེད་གསུང་གི་ཡོད་རེད། དགེ་རྒན་དང་ཕ་མ་ལས་རྩ་ཆེ་ཅིག་ད་ང་ཚོ་ཁྱིམ་ཚང་ནང་རྒན་གོག་ཡིན་མགྱོགས་སུ་དང་ཕ་མ་ཡིན་མགྱོགས་སུ་འདྲ་ཡིན་ཞིང་འོ་ད་ཁ་རྡུང་དང་དེ་འདྲ་ཞེ་པོ་ཅིག་བྱེད་ཀྱི་འདུག་ད་དངོས་གནས་དཔེ་སྡིག་པ་ཅིག་ལ་ཧ་ལམ་ལང་ཡ་མ་རྙེད་པ་ལྟ་བུའི་སྡིག་པའི་བཟོ་ཆགས་འགྲོ་གི་རེད། ང་ཚོ་གྲྭ་པ་རབ་ཏུ་བྱུང་བ་ཡིན་ན་ནི་དགེ་རྒན་བསྟེན་སྟངས་དེ་ཡག་པོ་ཞིག་མ་བྱུང་བ་བྱས་དེ་དགོངས་པ་དཀྲུག་ཡག་བཟོ་དང་འདྲ་བྱས་པ་ན་ཨ་ནི་དངོས་གནས་དཔེ་ལམ་འགྲོ་མ་རྒྱུག་པོ་དེ་འདྲ་ད་ཞེ་པོ་ཅིག་ཤོད་རྒྱུ་རེད་པ། ད་དེ་དུས་དེ་འདྲ་བྱས་བྱས་འདྲ་འདྲ་བྱུང་བ་རེད། འདྲ་འདྲ་བྱུང་བ་རེད་ཟེར། ང་ཚོ་ལམ་རིམ་ཆེན་མོ་བཤེས་གཉེན་བསྟེན་ཚུལ་ཟེར་དུས་དཔེ་ཆ་ཚང་ཅིག་དེ་ག་ནས་སྐྱེལ་དགོས་ཀྱི་ཡོད་པ། ད་ཕ་མ་དང་དགེ་རྒན་ལས་ལྷག་ག་ཅིག་ཅེས་བརྩི་གི་མ་རེད་ད། དཔེར་ན་ངའི་སོ་ཞིག་གིས་ངའི་སྤྱི་ལྕོག་ལ་ཡ་གཅིག་འབོད་བསྟོད་བརྒྱབ་པ་དང་པ་ཕ་དང་ཨ་མའི་སོ་ཞིག་ལ་འབོད་བསྟོད་བརྒྱབ་པ་གཉིས་བྱས་ན་སྤྱི་ལྕོག་ལ་འབོད་བསྟོད་1000་བརྒྱབ་པ་དང་ཨ་མ་ལ་འབོད་བསྟོད་གཅིག་བརྒྱབ་པ་བྱས་ན་དེ་གཉིས་གཉིས་སྡིག་པ་ཆེ་ཆུང་གཅིག་པ་རེད། ད་དམྱལ་བ་ལ་དཔེ་ལོ་སྟོང་ཕྲག་འབུམ་ཕྲག་མང་པོ་དམྱལ་བ་ལ་སྡོད་དགོས་ཀྱི་ཡོད་ད། ཕ་མ་ཟེར་མཁན་དེ་དཔེ་མི་སྲིད་རྩ་ཆེན་པོ་ཡིན་ཟེར་གྱི་ཡོད་རེད། བྱས་ཙང་ཁ་སང་ངས་ཏང་གི་ལས་ཟེར་སོང་ང་། ད་ཁྱིམ་ཚང་ལ་རྒན་གོག་ཡིན་རྒྱུ་འདྲ་ནི་དེ་ཚོ་ལ་སྐྱོང་བརྡར་ཡག་པོ་བྱེད། གུས་ཞབས་ཡག་པོ་བྱེད། ལྟོ་གོས་ལོག་དེ་ཚོ་ཕར་ཡག་པོ་བྱས་ཕར་སྤྲད། བདག་གཉེར་ཡག་པོ་བྱེད་དགོས་རེད། ཡོ་བྱད་ཡག་པོ་རྒྱུག་དགོས་རེད། དེ་ཚོ་ལ་ཁ་རྡུང་དང་ཅིག་ཕའི་སྨད་ར་དང་ཐུབ་ཚོད་དང་དེ་འདྲ་བྱེད་ཀྱི་སྡོད་ཙང་ཨ་ནི་ཏག་ཏག་རྒྱུན་བསྡད་ཀྱི་མ་རེད། ཡག་པོ་རྒྱུན་ནས་ཡོང་གི་མ་རེད། ཚུལ་གྱི་བྱེད་མདོག་བྱེད་མདོག་ཁ་པོ་མ་རེད། ཤན་གྱི་བྱེད་མདོག་བྱེད་པོ་ཁ་མདོག་མ་རེད། རྒྱལ་ཁབ་ཀྱི་བྱེད་མདོག་བྱེད་པོ་ཁ་པོ་མ་རེད། ཁྱེད་རང་རྒན་གོག་ལ་ཐུབ་ཚོད་བཏང་ཤག་བྱས་ནས་སུ་གཅིག་གིས་དེ་ཁྲིམས་ཁང་སོགས་བྱས་བྱས་རྩོད་པ་རྒྱག་ག་ཡོང་མཁན་ཡོད་མ་རེད། གང་འཚམ་ཅིག་ནས་ལས་འབྲས་ཀྱི་རྩོད་པ་རྒྱག་གི་རེད་ད། ཨ་ནི་ཁྱེད་རང་གང་འཚམ་ཅིག་ནས་ཁྱེད་རང་ད་ལྟ་ལོ་ཆུང་ཆུང་རེད། གང་འཚམ་ཅིག་ནས་ཁྱོད་རང་རྒན་གོག་ཆགས། ཁྱོད་རང་གི་བུ་ཕྲུག་ལ་ཡ་དོ་དེ་མི་རིགས་ཅིག་བསྐོང་བྱས་འདུག་སེ་རེད་བ། འགྲོ་སྟངས་འདུག་སེ་རེད་བ། ད་ལྟ་པ་ཕ་ཨ་མས་ཕྱིན་ཤོག་ལམ་ཁ་དེ་སྒང་ལ་ཁྱོད་རང་དེ་སྒང་འགྲོ་མཁན་རེད་བ། ད་གང་འཚམ་ཅིག་ནས་ཁྱོད་རང་རྒན་གོག་ཆགས་ཡོང་གི་རེད་བ། དེ་ནས་འདི་མི་གསར་པ་ཅིག་སླེབས་ཡོང་གི་རེད་བ། ཡང་འདི་ཐུབ་ཚོད་བཏང་གི་རེད་བ། ད་ལྟ་སོ་སོའི་རྒན་གོག་ཡོད་དེ་འདྲ་དེ་ཚོ་ཕར་ཡག་པོ་བྱས་ཅིག་གུས་ཞབས་དེ་ཚོ་བྱས་ཕར་ལྟོ་དེ་ཚོ་ཕར་ཡག་པོ་སྟེར་འདུག་བྱས་སྡོད་ད། ལུང་པའི་ནང་ལ་ཅིག་སྐད་གྲགས་ཡིན་ནའི་སྐད་གྲགས་ཡག་ག་དེ་ཁྱབ་འགྲོ་གི་རེད། དེ་དངོས་གནས་རྒན་གོག་ལ་ཡག་པོ་བྱས་སོང་ང་ཟེར་ནས་དཔེ་སྐད་གྲགས་ཡག་པོ་ཁྱབ་འགྲོ་གི་རེད་བ། ད་སོ་སོས་དཔེ་སྡུག་སྟངས་བྱས་སྡོད་ད། ཨ་ནི་འཁྲིས་ལ་དེ་ཟིན་མདོག་ཁ་པོ་མ་དེ་རྒྱབ་ལོགས་ལ་འོ་ད་དེའི་དཔེ་པ་ཕ་དེ་སྡུག་ཅག་བྱས་སོང་ང་། པ་ཕ་ཤ་ཉེ་དེ་ཨ་མ་ཤ་ཉེ་དེ་སྡུག་ཅག་བྱས་སོང་། ཧ་ལམ་དེ་སྡུག་སེ་སོ་བཏང་ཞེས་ཨ་ནི་ཡང་སྐད་གྲགས་སྡུག་ཅག་ཁྱབ་འགྲོ་གི་འདུག་དྲག་པོ་སྡུག་ཅག་ད་ཁོང་ཁྲོ་རྒྱུན་ནས་བྱེད་ཆོག་མ། ད་ཁོང་ཁྲོ་ལྷག་པར་དུ་ཅིག་རྩ་ཆེན་པོ་དེ་འདྲ་ལ་ད་ཕ་མ་ལས་རྩ་ཆེ་ཅིག་དཔེ་ཆ་ནང་ལ་ཕ་མ་དང་དགེ་རྒན་ལས་རྩ་ཆེ་ཅེས་བཤད་ཀྱི་ཡོད་མ། ད་དགེ་རྒན་རྩ་ཆེན་པོ་ཞེ་པོ་ཅིག་ཟེར་གི་ང་ཚོ། དཔེར་ན་དཔེ་ཆ་ནང་ལ་འོ་དེ་འདྲ་བཤད་ཤོག་རེད། དཔེར་ན་སྒོམ་རྒྱག་དུས་ག་རེ་ཟེར་ན་མི་དགེ་ཀ་ཁ་བསླབ་མཁན་ཡན་ཆད་ནས་བྱས་ཨང་རྩིས་དེ་རྒྱ་ཡིག་དེ་འདྲ་བསླབ་མཁན་ཡན་ཆད་ནས་བྱས་དགེ་རྒན་དེ་གི་སྒང་སྒོམ་དགོས། དེ་སྒོམ་པ་ཙམ་དུ་མ་ཟད་ཡིན་གཅིག་མིན་གཅིག་དགོས་སྒང་ལ་སྒོམ་དགོས་རེད་ད། བླ་མ་རྩ་ཆེན་པོ་ཞིག་ནང་ལ་ཁོ་རང་ལ་ཀ་ཁ་བསླབ་མཁན་གྱི་དགེ་རྒན་མི་ནག་ཅིག་སྤོབས་པ་སྐྱོ་ཏོ་ཞེ་པོ་ཅིག་ཡོད་ན་ལས་དེ་དགོས་སྒང་ལ་བཞག་བྱས་སྒོམ་རྒྱུ་རེད། དགེ་རྒན་དེ་གི་ཚད་ཅིག་རྩ་ཆེན་པོ་བརྩིས་ཤོག་ད། དགེ་རྒན་དང་ཕ་མ། ད་ང་ཚོས་དཔེ་ཅིག་ཁ་རྡུང་དང་འབོད་བསྟོད་རྒྱབ། ལོ་ཡར་ཡར་ཡར་རྒས་འགྲོ་དུས་དུ་ཕ་མ་ལས་ཀ་འཇོན་གྱི་མ་རེད། དངོས་གནས་རེད། དེ་རྒྱུས་ཡོད་རེད། ང་ཚོ་སེམས་ཅན་ཡིན་ནའི་ལས་ད་ག་རེད་བ། ཡར་ཡར་སླེབས་དུས་དུ་ལས་ཀ་ཞིག་ད་དེ་འདྲས་མ་འཇོན་པའི་ཁ་ཐུག་སླེབས་དུས་དུ་རྫིའི་དིབ། སྐད་ཆ་ཤོད་དུས་བུ་སུ་དོག་པོར་བཤད་ཀྱི་རེད། དེ་འགྲོ་སྟངས་རེད། ལོ་རྒས་པ་རེད། ཁྱོད་རང་ཡང་དེ་སྒང་ལ་འགྲོ་རྒྱུ་རེད། ད་ལམ་ཁ་ད་ག་ཐུག་འགྲོ་རྒྱུ་རེད་མ་གཏོགས་གང་ལྟར་དེ་ཁྱོད་རང་འགྲོ་སའི་ལམ་ཁ་གཞན་པ་རེ་ཞིག་ཡོད་ན་ད་ཅིག་ལབ་ཆོག་གི་རེད་བ། གང་ལྟར་ད་ག་ག་ལ་ད་ག་ཞུ་གོ་ཡ་འགྲོ་རྒྱུ་རེད་མ་གཏོགས་ཐབས་ཤེས་གཞན་པ་ག་གེ་མི་འདུག་ག་དེ་འདྲའི་ཁ་ཐུག་སླེབས་དུས་ཐོག་ཅིག་སྐད་ཆ་བུ་སུ་དོག་པོ་རེ་ཅིག་བཤད་ཅིག་རྫ་ཚོད་ལ་མ་ཚོད་འདྲ་བཤད་ཡོང་གི་འདུག་ན་ཨ་ནི་ཁ་རྡུང་དང་ར་ད་ལྟོ་ནས་བལྟས་ཤོད་ད་ཁ་བཙུམ་བྱས་སྡོད་དེ་ཟིན་སུ་འདྲ་ལས་ཀ་ངས་བྱས་དགོས། ད་དཀའ་ལས་ངས་རྒྱག་དགོས་ཀྱི་འདུག་ག་དཀའ་ལས་ངས་རྒྱབ་པས་ད་མདོག་ཁ་མང་མདོག་ཁ་ཅིག་རེ་ཟིན་སུ་འདྲ་དེ་འདྲའི་ལོབས་ད་ཡག་པོ་རྒྱུན་ནས་ཡོད་མ་རེད། ཉེས་དམིགས་ཆེན་པོ་ད་དེ་ང་ཚོ་རིག་པ་སྒྲིམ་རོགས་ཨ། ཞེ་པོ་ཅིག་རིག་པ་སྒྲིམ་ནི་མ་གཏོགས་ད་རྒན་གོག་ང་ཚོ་གང་གའི་ཁྱིམ་ཚང་ནང་ལ་ཡོད་རེད་བ། ཨ་ནི་རྒན་གོག་མེད་ནའི་ལས་སོ་སོའི་ཕ་མ་དང་དེ་ཚོ་གང་ག་ལ་དེ་འདྲ་བྱེད་ཀྱི་འདུག་ད་ཡག་པོ་ཅིག་རྩ་བ་ཉིད་ནས་ཡོད་མ་རེད། ཉེས་དམིགས་ཆེན་པོ་ཡོད་ད། བླ་མ་རྩ་ཆེན་པོ་དེ་འདྲ་ཡོད་ཆུང་ཆུང་སྒང་ལ་ཡ་ཨ་མ་དང་པ་ཕ་དེ་འདྲ་ལ་ཡ་ཅིག་ཁ་རྡུང་གི་སོ་འདྲ་ཏིག་ཏིག་ཤོག་ཅིག་མ་འཐད་པ་དེ་འདྲ་ཏིག་བྱས་ཅིག་དེ་འདྲའི་རྐྱེན་བྱས་བྱས་བླ་མ་རྩ་ཆེན་པོ་འདྲ་ཉག་ཉག་ཏག་ཏག་དེ་འདྲ་ཞེ་པོ་བཤད་རྒྱུ་རེད། དཔེ་ཤུགས་ཆེན་པོ་བཤད་རྒྱུ་རེད། ཕ་མ་ཡ་དེ་བྱས་པའི་ཉེས་དམིགས་ཀྱི་དབང་གིས་ད་རྣམ་སྨིན་སྡུག་ཅག་ཁོག་ནས་འོ་འདྲ་ཟེར་གྱི་ཡོད་རེད་པ། ད་ཁོང་ཁྲོ་མ་བྱེད་ཟེར་གྱི་ཡོད་རེད། ད་སྤྱིར་བཏང་ནས་མི་སུ་དང་སུ་ལས་ཁོང་ཁྲོ་བྱེད་ཀྱི་དེ་ནས་ལས་ཆོག་མི་འདུག་ཨ། ཁོང་ཁྲོ་བྱས་ནས་ང་ཚོ་བསམ་བློ་གཏོང་ན་ཁོང་ཁྲོ་བྱས་ནས་ག་གེ་ཡོང་མི་འདུག་ཨ། ཕར་ཕྱོགས་ལ་ཕན་གྱི་མི་འདུག་ཨ། ཕར་ཕྱོགས་ལ་ཕན་རོགས་བྱས་ན་ད་སོ་སོ་ལ་ཁེ་བཟང་མེད་ནས་ལས་ཕར་ཕྱོགས་ལ་ཕན་འགྲོ་གི་གཅིག་འགྲིག་སོང་ཨ། ད་ཕར་ཕྱོགས་ལ་ཁེ་བཟང་མེད་ནས་ལས་སོ་སོ་ཡ་གཅིག་གཟུགས་པོ་བདེ་པོ་ཡོང་ཡ་ད་གཅིག་གཅིག་ལ་གཅིག་ཁྱིམ་ཚང་ནང་ལ་གཅིག་ཡོང་འབབ་བྱས་གཅིག་ཡོང་ངུར་བརྩོན་ན་ད་ཁོང་ཁྲོ་བྱས་ཆོག་གི་རེད། དེ་ཡོང་རྒྱུ་ཕངས་ཤག་ནས་གཟུགས་པོ་དེ་ཕར་ན་ཚ་མང་ལ་སོ་དཔེ་ཁྱད་མཚར་ཆགས་འགྲོ་གི་འདུག་ཨ། ཁ་ཤས་ཀྱིས་འདི་འདྲ་ཟེར་གྱི་འདུག་ང་ད་རང་ཤང་ལ་སྨན་ཁང་ལ་ཕྱིན་པ་ཡིན། ཤང་ལ་སྨན་ཁང་ལ་ཕྱིན་པས་ནི་སྙིང་གི་ན་ཚ་འདུག་ཟེར་གྱི་ཟེར་ཡག་ཡག་ཅེས་བཤད་ཀྱི་འདུག་རྡོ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 ག་བྱས་ན་འབུ་སུ་དོག་པོ་རེད་ཟེར་གྱི་ཡོད། ཁྱོད་རང་སྣ་ཟླུམ་པོ་རེད་ཟེར་གྱི་ཡོད་རེད། ཁོང་ཁྲོ་ཚ་པོ། ད་ང་ཚོས་སྐད་ཆ་རེ་བཤད་ན་ཨུ་རུ་སུ་ཟེར་གྱི་རེད་བ། ཁྱོད་རང་ཨུ་རུ་སུ་རེད་ཟེར་གྱི་ཡོད་རེད་མ་གཏོགས་ཡག་པོ་རེད་ཅེས་ཁྱོད་རས་འཇོན་ཐང་ཆེ་བཤད་ཡ་ཡོད་མ། ད་དེ་ཅིག་ཁ་ཤས་ཡག་ཡག་ཅེས་བཤད་ག་བྱེད་ཀྱི་འདུག་བ། ཞེ་པོ་ཅིག་དཔེ་ཅིག་བྱས་རྗེས་རེ་ཞིབ་བཞག་ཤ་ལས་སུ་རེད་ཅེས། ང་ད་རང་སྨན་ཁང་ལ་ཕྱིན་པས་ནི་སྙིང་གི་ན་ཚ་འདུག་ཟེར་གྱི་ཟེར་ཅེས་རྡོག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 ་བྱས་ན་ཁྱོད་རང་ཁོང་ཁྲོ་ཚ་པོ་འདུག་ཟེར་གྱི་ཡོད་རེད་ད། ཨེམ་ཆི་མར་སྤྱི་ཚོགས་སྒང་ལ་མར་ལབ་ཡོང་དུས་དུ་བ་སྙིང་གི་ན་ཚ་ཟེར་ལབ། སྙིང་ནད། ད་དཔེ་ཆ་ནང་ལ་ག་ལབ་དགོས་ཟེར་ན་མི་ཁོང་ཁྲོ་སྣ་ཟླུམ་ཟླུམ། འོ་དེ་ལབ་ཡོད། ད་དེ་སྐྱེ་བ་ཕྱི་མ་ལ་ཡང་རེ་ཉག་སུ་འདྲ་ད་སྡུག་ས་ག་ཡིན་ན་སྐྱེ་བ་ལེན་འགྲོ་གི་ཡོད་ཟེར་གྱི་ཡོད་རེད། མི་ཁོང་ཁྲོ་ཚ་པོ་བྱེད་མཁན་དེ། ང་ཚོ་སྲོག་ཆགས་ཁ་ཅིག་ལ་ལྟོས་དང་དོ་དགོང་སྲོག་ཆགས་ཁ་ཅིག་མིག་གིས་མཐོང་ཡོང་དུས་ནས་དགའ་མཁན། སྐད་མར་གོ་ཡོང་དུས་ནས་དགའ་མཁན་དེ་ཞིག་རེད། དཔེར་ན་ཁོར་ཡུག་དང་ཅིག་གླ་ཁེ་ཟེར་འདྲ་དང་ཤ་ཟེར་ཚོ་ཁོར་ཡུག་ཡིན་ན་སྐད་མར་གོ་ཡོང་དུས་ནས་དགའ་མཁན་དེ་ཞིག་འདུག་ག་ད་དུང་ཅིག་རྒྱབ་བཅུག་ག་སང་ཟེར་ཞིག་ང་ཚོ་ལས་ལྟོ་ཡིན་ཁོར་ཡུག་གི་སྲུང་ཡིན་ན་ཞིག་ཉེན་ཁ་འགྲོ་གི་ཡོད་ཆེ་ཆེ་ལྟོ་ཆེ་ཆེ་ཕར་གླིང་གའི་ནང་དུ་ཅི་ང་འགྲོ་གི་འདུག་ག་ཉི་མ་རེ་བཙས་པས་གླིང་ག་ཆེ་ཆེ་བསྡད་ཀྱི་འདུག་ག་ང་ཚོ་ཁོར་ཡུག་གི་སྲུང་སྐྱོང་གི་འདུག་ག་ཟེར་བྱས་པས་རྒན་ཁོང་ཚོ་ཕར་ཚུར་ཅིག་ལན་རྒྱག་རེ་རེ་རྒྱབ། གལ་སྲིད་སྤྲད་གི་འདུག་ག་ཟེར་བྱས་སྲུང་སྐྱོང་གི་འདུག་ག་ཟེར་བྱས་དགའ་ཡོང་གི་འདུག་ག་ཅིག་སྐད་མར་རྒྱབ་ཡོང་དུས་ནས་དངོས་གནས་བཤད་ན་དགའ་དགོས་ཡ་ག་རེ་བྱས་ཆོག་ཟེར་ན་ག་གེ་ཡོད་མ་རེད་ཤེས། ངུ་འདེད་ཤོད་མ་རེད། ག་གེ་བྱས་ཤོད་མ་རེད། དེ་ཅིག་ཁོ་རའི་སྐྱེ་བ་སྔ་མའི་ལས་བསགས་སྟངས་ཅིག་གིས་སྐད་མར་རྒྱབ་ཡོང་དུས་སྐད་དེ་ཕར་གོ་འགྲོ་དུས་ནས་དགའ་སྤྲོ་ཉེ་ཤོས་རེད། ད་གླ་ཁེ་ཟེར་ད་དུ་ང་ཚོ་ནོར་བུ་ད་དུ་ཚོ་འཕྲད་གི་འདུག་མཐོང་དུས་ནས་ཅིག་དགའ་སྣང་སྐྱེ་མཁན་ཞིག་འདུག་ཨོ་ད་དུ་ཚོ་སེམས་ཅན་དུ་ཚོ་དངོས་གནས་ནོར་བུའི་རིགས་ཅན་རང་རེད་ཨ་བསམ་ཞིག་དགའ་སྣང་སྐྱེ་མཁན་ཞིག་ད་རེ་ཉག་ཟེར་འདྲ་ད་བོང་གུ་ཟེར་འདྲ་ད། ད་དཔེར་ན་རེ་ཉག་ཡིན་ན་སྐད་དེ་གང་ལྟར་ཕ་གིར་ཅིག་གཟུགས་པོ་མཐོང་ལོང་མེད་ནས་དགའ་རྒྱུ་ཕར་བཞག་ནས་རྩེབ་ར་རྒྱག་ཅིག་ལམ་སང་རྡོ་ར་ཞིག་དཀྲུག་བྱས་ཅིག་ཅིག་གཞུ་ཡག་རྩིས་རེ་ཞིག་རྒྱབ་ནི་མ་གཏོགས་ཕ་གིར་ཕན་ཐོགས་ཤ་ཅེས་མི་འདུག་དེ་ཁོ་རའི་ལས་ཀྱི་སྟོབས་ཀྱིས་རེད་ད། ད་ང་ཚོ་སྐད་ཀྱི་ནང་ནས་བོང་གུའི་སྐད་ལ་ཅིག་ལྟོས་ད། ཨ་མཆོག་ནང་མར་གོ་འདུག་ནས་སུན་སྣང་སྐྱེ་མཁན་གྱི་སོ་ཞིག་མ་གཏོགས་དགའ་ཡག་ཁོ་ར་རྒྱུ་ནི་ཡོད་མ་རེད། ངས་ཁ་བཙུམ་བཅུག་ག་བསམ་བསམ་ཞིག་མ་གཏོགས་ཅིག་གིས་མར་རྒྱག་སྐྱོར་རྒྱབ་བཅུག་ག་བསམ་བསམ་བྱ་བ་ཉིད་ནས་ཡོང་གི་མི་འདུག་ག་ལས་བསགས་སྟངས་འོ་དེ་འདྲ་ཡོང་གི་འདུག་གོ་བྱས་ཙང་ད་ང་ཚོ་ཁོང་ཁྲོ་དེ་ས་ས་སི་སི་བཤད་ནས་མ་སྐྱེས་པའི་ཕྱིར་རོ་ཅིག་ད་ཁོང་ཁྲོ་སྐྱེ་གི་བསྡད་པ་ནི་ཆོས་ལུགས་ནས་བཤད་ནས་ལས་དཔེ་མི་སྲིད་ཀྱི་ཉེས་དམིགས་ཆེན་པོ་རེད་ལ། ང་ཚོ་དེ་ཅག་སྨན་གཞུང་གི་ཐོག་ནས་བཤད་པ་ནི་ལས་འགྲོ་སོང་ཆེན་པོ་རེད་རོ། ཁོང་ཁྲོ་སྐྱེས་སོང་ན་ན་ཚ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཁྲིད་ཡོང་གི་རེད། དེ་འདྲས་ཁྲིད་ཡིན་ནི་ན་སྨན་ཁང་སྤྲད་བྱས་དཔེ་ཞེ་པོ་ཅིག་བསྟེན་གྱི་བསྡད་ན་འགྲོ་སོང་ང་ཚོ་ཅིག་ད་པེ་ཤག་ད་དེ་འདྲ་གང་ལ་ཅིག་པ་ཙག་ཙག་ཞེ་པོ་ཅིག་ད་ང་ཚོ་གང་ག་བྱེད་དགོས་ཉེན་ཞིག་རེད་བ། དཔེ་མི་སྲིད་ད་ང་ཚོ་རྒྱུས་ཡིན་པ། ཞེ་པོ་ཅིག་དཔེ་ཅིག་ཤུགས་ཆེན་པོ་བྱས་ནས་དཔེ་ཅ་ཅ་གྲུང་གྲུང་བྱེད་དགོས་ཉེན་ཆགས་བསྡད་ཀྱི་རེད། ཨ་ནི་དེ་འདྲས་ཀྱི་ཐོག་ནས་ན་ཚ་དཔེ་སྡུག་ཅག་ཞེ་པོ་དེ་འདྲས་ཁྲིད་ཤེས་ཡག་པོ་རྒྱུ་ནི་ཡོད་མ་རེད། ཁ་ཤས་ད་ཁོང་ཁྲོས་ཁྲིད་དེ་འཇོག་གི་ན་ཚ་དེ་སེམས་གཙུག་གུ་མ་བཞག་པའི་ན་ཚ་རེད་བ། སེམས་གཙུག་གུ་མ་བཞག་པའི་ན་ཚ་དེ་གློ་བ་ནང་ལ་དོང་ཡག་མ་བྱེད་སྟངས་ན་ཚ་ཁ་ཤས་འོ་འདྲ་འདུག་གོ་གློ་བ་རྒྱབ་པ་ནི་ན་ཚ་ཅན་མི་འདུག་ཟེར་གིས། ང་ན་ནི་ན་གིས་ཟེར་མཁན་འདྲ་འདུག་ག་ཕར་བལྟ་དུས་ན་དེ་མེད་པའི་བཟོ་ཞིག་རེད། འགྲེལ་བཤད་རྒྱག་སྲིད་སྐད་སྐད་མི་སྐད། ད་དེ་དེ་ཅང་ན་ད་ཨ་ཡོད་འདི་ནི་དེ་མ་ཐང་མ་རེད་ཞུ་འདུག་ག་པར་ཐང་རེད་ཞུ་འདུག་ཟེར་ནས་ཁོ་ཁ་ཡོད་མ་ཁོ་ན་དེ་ཡོད་རེད། དངོས་གནས་ན་དེ་ད་ཁོ་སེམས་མ་སྐྱིད་པའི་འདུག་ཟེར་ན་ཟེར་ན་ཁོ་གློ་བ་ན་དོང་ཡག་ཡོད་མ་རེད། སྨན་གྱིས་ཕན་ཡག་ཡོད་མ་རེད། ད་དེ་སེམས་རང་གི་བཟོ་རྒྱུ་རེད་མ་གཏོགས་ཐབས་ཤེས་གཞན་པ་ག་གེ་མི་འདུག་ག་ད་ཁོང་ཁྲོ་བྱེད་རྒྱུ་མ་རེད་དོ། ཁོང་ཁྲོ་ཙང་ད་ཁོང་ཁྲོ་དེ་སྐྱེ་བ་ཕྱི་མ་ང་ཚོ་དཔེ་མདོག་སྡུག་ཅག་འདྲ་ད་དེ་འདྲ་ལ་སྐྱེ་གི་ཡོད་པ་དེ་གཏན་འཁེལ། ཚེ་འདི་ལ་ཆ་མཚོན་ན་ལས་ཁོང་ཁྲོ་ཟ་དེ་འཇོག་གི་མི་དེ་མདོག་ཡག་པོ་ཅང་མི་འདུག་ག་གདོང་ནག་པོ་བསྟན་ཡིན་སོ་རེ་བྲིས་ཡིན་ཆུང་ན་ནི་ཅིག་ད་མདོག་ད་དུ་བ་ལག་པ་འཆམ་འགྲོ་ནི་ཆེ་ས་ནི་ད་དྲི་མེད་འདི་ལ་ལག་པ་འཆམ་འགྲོ་ནི་སྡུག་ཅག་ཞིག་འདུག་ག་དེ་ཁོང་ཁྲོ་ཟ་མཁན་མི་དེ་ཡག་པོ་ཅང་མི་འདུག་ག་འོ་དེ་རེད། ཁོང་ཁྲོ་རྩ་བ་ཉིད་ནས་བྱེད་རྒྱུ་མ་རེད་གསུངས་པ་རེད་ད། ད་དེ་ང་ཚོ་གང་ག་སློབ་གསོ་སྐྱོན་དགོས་རེད། ད་ལྷག་པར་དུ་ཁྱིམ་པ་ཚོ་ལ་སློབ་གསོ་སྐྱོན་དགོས་རེད། ད་ལྷག་པར་དུ་ཕ་མ་ལ་འདི་མ་བྱེད་མ་གཏོགས་ཅིག་ང་རང་ཚོ་ད་དགོན་པ་ཁག་ལ་སྡོད་མཁན་གྱི་ཅིག་གྲྭ་པའི་བཟོ་ལྟ་དེ་འདྲ་ཡིན་ན་ནི་གཟབ་གཟབ་མ་བྱེད། ད་དགེ་རྒན་ཟེར་ཅིག་ཡོད་རེད་པ། འོ་དེ་ལ་ཅིག་ཁོང་ཁྲོ་ཟ་དེ་འདྲ་བྱེད་ཀྱི་དེ་ནི་རྙོག་དྲ་ཚ་པོ་ཤོར་རེད་པ། ད་ཁྱེད་རང་ཚོ་ཁྱིམ་ཚང་ནང་ལ་མར་བསྡད་བཞུགས་མཁན་ཚོ་སུ་རེད་ཟེར་ན་ཕ་མ་རེད། འོ་དེ་ལ་ཡ་ཅིག་ད་ཁོང་ཁྲོ་མ་ལངས་པ་ཅིག་དེ་འདྲ་ཞིག་བྱེད་ཐུབ་ན་ཨ་ནི་ཡག་པོ་ཞེ་པོ་ཅིག་ཡོད་རེད། དཔེ་མི་སྲིད་ཡག་པོ། འོ་དེ་རེད་ད། ད་ལྟ་མི་ད་ལྷ་ས་དུ་བ་ད་ཕ་མས་དཔེ་ག་རེ་བྱེད་ཀྱི་ཟེར་ན་ལས་བུ་ཕྲུག་གུ་ཕ་ཡ་གུ་ཤུ་དུ་མ་སོང་ནས་དཔེ་ཡ་སྒྲུབ་བྱས་དཔེ་ཕི་ནས་དཔེ་བརླག་ཡོད་རེད་ཅེས་ག་རེ་བཤད་ནས་ལས་དཔེ་སྤུ་གུ་ནང་བཞིན་བྱས་ནས་དཔེ་ཤོད་བཅོས་ནས་དཔེ་ཞེ་པོ་ཅིག་ཙི་གེ་ཆ་ཚང་སྒྲུབ་བྱས་དེ་བཞིན་དུ་གང་ཚང་ཕྱིན་ནས་ཁོ་རང་ཚོ་མི་སྐྱིད་པོ་ཞེ་པོ་ཅིག་མནའ་མ་ཡག་པོ་ཞེ་པོ་ཅིག་དང་མག་པ་ཡག་པོ་ཞེ་པོ་ཅིག་དང་དཔེ་ཉམ་ཆུང་དཔེ་ག་རེ་བྱེད་ཟེར་ན་ལས་དཔེ་ཁ་ལ་ཉན་དུ་ཡག་པོ་ཞེ་པོ་ཅིག་ཁོ་ལས་འབྲས་བདེན་པའི་སྟོབས་ཤུགས་དེ་ཁོ་རྒྱུ་འདུག་ག་ད་དཔེ་རྒྱུ་ནི་སོ་སོའི་པ་ཕ་མ་ད་དེ་འདྲ་ལ་ཡ་སྡུག་སྟངས་ཞེ་པོ་ཅིག་བྱས་དེ་ཉིད་དུ་གང་འཚམ་ཅིག་ནས་དེ་ན་འདྲ་མི་དཔེ་རྒྱུ་ནི་སྡུག་ཅག་ཞེ་པོ་ཅིག་སླེབས། ག་གེ་བཤད་ནས་བཤད་སྐྱོན་མེད་དུས་ད་དེ་རྙོག་དྲ་ཚ་པོ་ཞེ་པོ་འདུག་གོ་ཅ་ལག་སུ་འདྲ་ཡིན་ན་ད་ཁོ་དུས་ཚོད་སླེབས་ཚར་ན་ཁོ་ཡོང་གི་མི་འདུག་ན་ཁོ་སོ་ཤག་རྒྱབ་ནས་སྐྲ་བུ་ལིང་རྒྱབ་ནས་བཟོ་ཡ་དེའི་གྲས་ཀྱི་དེ་བཟོ་ཁག་པོ་ཞིག་འདུག་གོ་འདི་ཁྱེད་རང་ཚོ་ད་རེད་གང་ལྟར་ཁོ་ཡ་ཤག་ད་ས་དེ་འོ་དེ་རེད་བཅད་ཁག་པོ་ཞེ་པོ་ཅིག་དཔེ་མི་སྲིད་ད་རྙོག་དྲ་ཡོད། ད་དེ་གཅིག་དཔེ་དུམ་ཁྱི་ཏི་ག་ལ་ཞོག་བྱུང་ན་རྒྱུ་ནི་ཡོང་ཡ་འཁོར་ཡོད་མ་རེད། ད་དེ་ཁག་པོ་ཞེ་པོ་ཅིག་ད་ཅ་ལག་སུ་འདྲ་ཡིན་ད་ཁོ་ཨ་བོའི་སུ་འདྲ་ཡིན་ན་མར་ལོག་ཕར་རྒྱབ་ཁ་ཤས་རྡོ་ཁ་ཤས་ལ་ཕར་རྒྱབ་ཁ་ཤས་ཚུར་རྒྱབ་མོ་ག་དུ་ན་མར་མར་གཡུག་ག་ད་བདེ་པོ་ཞེ་པོ་ཅིག་ཡོད་རེད། ཁོ་དུམ་བདེ་པོ་ཞེ་པོ་ཅིག་ཁོ་བཅག་པ་ལས་མ་བྱུང་ནས་སོ་ཤག་བརྒྱབ་པ་ལས་མ་བྱུང་ནས་ད་དེའི་གྲས་ཀྱི་དེ་དེ་འདྲ་ཞིག་སླེབས་ཚར་དུས་ཁོ་ལས་དེ་མ་རྫོགས་པ་དེ་སྲིད་དུ་ཨ་ནི་ཁོ་གཅིག་ལབ་ལབ་བཏང་གི་བཏང་གི་བཏང་གི་རུབ་བྱས་སྡོད་རྒྱུ་རེད་མ་གཏོགས་ཐབས་ཤེས་ཟེར་མཁན་མེད་དེ་འཇོག་སོ་ཆགས་ཡོང་གི་འདུག་ག་དེ་ཚོ་ཁོང་ཁྲོའི་འབྲས་བུར་གདའ། ད་ཁོང་ཁྲོ་རྩ་བ་ཉིད་ནས་མ་བྱེད་གསུངས་པ་རེད། ཁྲོ་བ་སྤོང་ཤོག་ཁོང་ཁྲོ་མ་བྱེད། ཁྱོད་ཀྱི་ཁྲོ་བའི་གོ་སྐབས་ཡིད་མི་གྱིས་ཤིག་ཁྲོ་བ་སྤངས་པས་ཕྱིར་མི་ལྡོག་པ་ཉིད། ཐོབ་པར་འགྱུར་བར་སངས་རྒྱས་ཞལ་གྱིས་བཞེས། ད་ཁོང་ཁྲོ་སྤང་ཐུབ་པ་ཡིན་ན་ང་ཚོས་བཟོད་པ་སྒོམ་ཐུབ་པ་ཡིན་ན་ད་ཡག་པོ་ཞེ་པོ་ཅིག་ཡོང་གི་རེད་གསུངས་པ། དཔེ་མི་སྲིད་སྐྱེ་བ་ཕྱི་མ་ལ་མདུན་ལམ་ཡག་པོ། ཚེ་འདི་ལ་མདུན་ལམ་ཡག་པོ། ལུང་པའི་ནང་གི་མི་དང་ཅིག་དགོན་པའི་ནང་ལ་ཡིན་ན་ཡང་འདྲ། སློབ་གྲྭའི་ནང་ལ་ཡིན་ན་ཡང་འདྲ། གང་གས་ཀྱང་ད་མི་དེ་ཁོག་པ་ཆེན་པོ་ཞེ་པོ་ཅིག་ཡོད་ད། ཡག་པོ་ཅིག་ཡོད་ད། སེམས་བཟང་པོ་ཁོག་པ་ཆེན་པོ་ཡག་པོ་ཅིག་ཡོད་ད་ཟེར་ནས་གང་གས་དགའ་སྣང་ཅིག་ཡག་ཅིག་ཆགས་འགྲོ་གི་རེད། མ་གཏོགས་ཅིག་གིས་ད་མི་དེ་མི་འདུག་ཟེར་ཅིག་རྩ་བ་ཉིད་ནས་ཆགས་ཀྱི་མ་རེད་གསུངས་པ་ད། ད་ཁོང་ཁྲོ་མ་བྱེད་ཨ། ད་དེ་ང་ཚོ་ས་སོ་སི་སི་བཤད་ནས་བསམ་བློ་གཏོང་རྒྱུ་ཡིན་དོ། ཁོང་ཁྲོ་བྱས་ན་རྩ་བ་ཉིད་ནས་དེ་ཏག་ཏག་བསྡད་ཀྱི་མ་རེད། ཐོབ་པར་འགྱུར་བར་སངས་རྒྱས་ཞལ་གྱིས་བཞེས། ད་འདི་འདྲ་ད་ཁོང་ཁྲོ་སྐྱེ་ཡག་གི་རྒྱུ་མཚན་དེ་ག་གིས་སྐྱེ་གི་ཡོད་རེད་ཟེར་ལབ་པ་ཡིན་ན། ཁོང་ཁྲོ་གཞན་གྱིས་སྐྱེ་གི་མ་རེད། ཁོང་ཁྲོ་གཅིག་ད་ང་ཚོ་གོ་ལ་ནང་ལ་ཡོད་དོན་གྱི་སྲོག་ཆགས་དེ་གས་ཀྱིས་སྐྱེ་གི་མ་རེད། ཁོང་ཁྲོ་སེམས་གཙུག་གུ་མ་བཞག་ཙང་འོ་དེ་སྐྱེ་གི་ཡོད། ད་ཁོས་ང་ཨ་འདྲས་མི་སྟོབས་ན་ཨ་འདྲས་མི་མང་པོ་ཨ་འདྲས་གཅིག་གི་དཀྱིལ་ལ་ཨ་འདྲས་ཨ་འདྲས་ཞིག་ལབ་ཆོག་ ད་ཁོས་ང་འདྲ་ལབ་ཅིག་ངས་དེ་འདྲ་ལབ་ཅིག་ངོ་སོ་སོ་ལ་མཐོང་ཆེན་པོ་ཞེ་དྲག་སྐྱོ་ད་ཡ་ང་རྒྱལ་ཅིག་མཐོ་པོ་རུ་ཞེ་པོ་ཅིག་བཟོས་ད་ཁོས་ཕི་ནས་ཚིག་མ་འདྲ་རེ་བཤད་སོང་ན་ཨ་ནི་ང་ལབ་ཅིག་བསམ་བསམ་ཅིག་བླ་མ་ར་ཅིག་རྩ་ཆེན་པོ་ཞེ་པོ་ཅིག་ལ་ཁ་བཏང་ཤེས་ལེ་སུ་རེ་ཅེ་ཁྱོད་རང་ལ་ཡ་འོ་དེ་འདྲ་གི་བསམ་བློ་ནང་ལ་ཡ་ཅིག་ཡོང་གི་འདུག་ག་དེ་ཕར་ལབ་ཚུལ་ད་ཁོས་ད་རེས་གཅིག་པོ་མ་རེད། དུས་དུས་ཅིག་ལས་སྙེ་མ་ཅིག་ལས་ཡང་ཁོས་ང་འདྲ་ལབ་བྱུང་། ད་གང་ལྟར་ཁོ་ང་དགའ་གི་མེད་ས་རེད་ཟེར་ས་ཨ་ནི་དཔེ་བསམ་བློ་ཕར་བཏང་ཚུར་བཏང་ཨ་ནི་ཡ་ཐོར་ཐོར་ཐོར་ཕྱིན་ཨ་ནི་གང་ཚ་ཕྱིན་ད་ལྟ་ཧ་ལམ་ཕར་ཅིག་ཕྱིན་བྱས་ཅིག་འཛིང་བཞག་ན་མ་གཏོགས་ད་ཧ་ལམ་ཏག་ཏག་སྡོད་ས་མ་རེད་བསམ་ས་ཞིག་འོ་དེ་འདྲས་ཀྱི་ཨ་ནི་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་འགྲོ་རེད་བ། ཨ་ནི་རྡུང་ཉན་ནི་འདྲས་རེད། ཨ་ནི་དེ་འདྲས་ག་ས་ག་ལ་ལག་པ་ཐམས་ཅད་སྡོད་ཡག་སོ་ཅིག་ཁོང་ཁྲོ་ཟ་བསྡད་པའི་ཁ་ཐུག་དེ་ད་བསད་ཤོག་གི་མི་འགྲོ་བསམ་བསམ་སོ་བྱས་བྱས་དཔེ་མིག་གིས་དཔེ་སྒྲིབ་པ་རེད། རྣམ་དཔྱོད་དཔེ་ད་བྱེད་རིག་པ་དང་མ་རིག་པ་ཆ་ཚང་བརླག་པ་རེད་ད། ངས་འདྲས་བྱས་ན་ང་བཙོན་ཁང་ལ་སླེབས་ཀྱི་རེད། ཕ་མ་ལ་སེམས་ཁྲལ་བཟོ་གི་རེད། ཁྱིམ་ཚང་ལ་བརྡབ་གསིག་གཏོང་གི་རེད་བསམ་བསམ་ཆ་ཚང་བརླག་ཚར་རེད། ད་གཞུག་གུ་དཔེ་རྒྱག་རེས་རྒྱབ་གང་ག་བྱས་ཚར་དུས་ཨ་ནི་ཁག་པོ་ཞེ་པོ་ཅིག་ང་ཚོ་དེ་འདྲ་ཡོང་གི་འདུག་གོ། ཨ་ལས་ཁོང་ཁྲོ་ཟ་བསྡད་པའི་ཁ་ཐུག་ལ་གང་སྡུག་སྡུག་དཔེ་མིང་འདོགས་བཏང་ནས་ལས་གང་མ་ངན་ངན་རེ་ཅིག་མ་ལབ། ད་ཁ་ནས་མ་སྡུག་པོ་མཐོང་རྒྱུ་མེད་ན་མ་གཏོགས་གང་ག་མ་ཅིག་ལབ། སང་ཉིན་ཏོ་ཨ་ནི་ཁོ་ཕི་ནས་འགྲོ་གི་འདུག་སུ་སུ་ཡོད་དེ་ནས་ཡོད་ཅེས་འགྲོ་ཡག་སོང་། ད་གལ་སྲིད་སྡུག་སྲིན་ཉིན་ཚ་ལ་སང་ད་ངོ་ཚ་གི་ཡོད་རེད་པ། ད་གལ་སྲིད་སྐད་ཆ་ཡག་པོ་ཞིག་བཤད་ཤེས་ན་གོ་བ་འགྲོ་ག་ས་ཞེས་ཕར་ལབ་ཅེས་རུག་རུག་རུག་འགྲོ་ཡ་ཡོད་རེད་པ་ད། ད་དེའི་རྒྱ་ནག་གི་དེ་གའི་ཚུལ་ཚེ་སོ་སོའི་ཕར་ཚེ་ཨོ་འདུག་སྡོད་ཡ་ཅིག་ཆགས་རྒྱུ་འདུག་གོ། མ་དེའི་རྩེ་ཕྱིར་ད་ག་ན་བསམ་བློ་ནང་ལ་ཡ་ལྷོད་ཤིག་ཤིག་བྱས་སྡོད་ཡ་མེད་དེ་འགྱོ་རེ་ཅིག་ཅིག་འདུག་ག་ཅང་ག་རང་གར་བྱས་ཡ་ཅིག་བཀྱག་བྱས་སྡོད་རྒྱུ་སོར་ཅིག་བྱེད་ཀྱི་འདུག་གོ། དོ་ཚོ་ཁོང་ཁྲོའི་འབྲས་བུ་རེད་གསུངས་པ། བདག་ནི་འདིས་གཅོད་བྱེད། ད་ཁོས་ང་གནོད་པ་དེ་འདྲ་དེ་འདྲ་བསྐྱལ་སོང་ཟེར་ནས་བསམ་བློ་བཏང་གི་བསྡད་ཀྱི་བསྡད་པ་ཡིན་ན། གཅོད་ས་པ་ད་པ་ཡ་བཏགས་གཅད་ན་གཅོད་ཟེར་གཅོད་ཟེར་གནོད་པ་སྐྱེལ་བའི་སྐད་ཆ་རེད། ཐུབ་ཚོད་བཏང་བྱུང་ཟེར་ནས་འདིས་རྟག་ཕམ་པར་བྱེད། ད་དུས་རྟག་ཏུ་རྟག་པར་བཞིན་པའི་ང་སྐྱོན་འཛུགས་བྱས་ནས་ཨ་ནི་ང་ལ་ཡང་ད་ཕམ་བསྐུར་གི་འདུག་ང་ལ་གནོད་པ་སྐྱེལ་གི་འདུག་འདིས་བདག་གི་ནོར་འཕྲོག་ཨ་ནི་ཁོས་ངའི་ནོར་འཕྲོག་སོང་། ཁོས་ངའི་ནོར་འཕྲོག་སོང་ཟེར་ནས་འོ་དེ་རེད་ཟེར་གི་བསྡད་པ་ཡིན་ན་ད་ཁོང་ཁྲོ་སྐྱེ་ཡོང་གི་རེད་གསུངས་པ་རེད། ད་ཁོང་ཁྲོ་སྐྱེ་ཡོང་གི་རེད། འདིས་བདག་གི་ནོར་འཕྲོག་གྱུར་ཏོ་ཞེས་བྱས། འཁོན་དུ་འཛིན་པས་འཁྲུག་ལོང་རྣམས་སྐྱེས་ཏེ། འཁོན་འཛིན་རྣམས་སྤངས་བདེ་བར་གཉིད་ཀྱིས་ལོག་བྱས། ད་དངོས་གནས་རེད། ཁོང་ཁྲོ་ཟ་སྟེ་འཇོག་གི་མི་དེ་གཉིད་ད་ཕ། ནམ་རྒྱུན་ནས་གཞི་བྱས་ནས་དཔེ་བདེ་མ་ཐང་མ་བྱས་ནས་གཉིད་ཉལ་ཡ་ཡོད་མ་རེད། ཕ་ཨ་ལོ་རྒྱབ་ཚུར་ཨ་ལོ་རྒྱབ་ཨ་ནི་ཁོས་ལབ་ཤིང་འཇོག་སྐད་ཆ་དེ་གས་མ་སེམས་ལ་ཅིག་ཁོ་བྱས་ཏེ་ད་སང་ཉིན་དུ་ཨ་ནི་ཐུག་བྱུང་ན་ངས་ཕར་ལན་ཨེ་འདྲས་བཏབ་པ་བསམ་བསམ་ནས་གྲ་སྒྲིག་དེ་གས་བྱས། ཨ་ནི་ནམ་ཕྱེད་དཔེ་ཕ་སིམ་སིམ་ལས་ད་གཉིད་ཡོད་མ་རེད། དཔེ་དེ་རྒྱུན་ནས་ད་དུང་གཉིད་ཁུག་རྒྱུ་ཕར་བཞག་ནས་སི་རི་སི་རི་འགྲོ་ཉེ་རེ་ཆགས་གཉིད་རྦད་དེ་འཐོར། འོ་དེ་རེད། ཆོ་རྒྱུ་ནི་མི་འདུག་གོ། ཆོ་རྒྱུ་ནི་ཡོད་མ་རེད། དེ་ལས་ཕར་ཅིག་གཉིད་ཁུག་བྱས་ཕར་ཡག་པོ་བྱས་བསྡད་བྱས་ནས་དེའི་སྐྱིད་པོ་ཡོད་རེད་པ། ད་གཉིད་སྐྱིད་པོ་བྱས་ནས་མར་ཁུག་ཤོག་སེམས་ཕར་ཚུར་ཁུག་ཤོག་ཤོག་ཁོང་ཁྲོ་མ་བྱེད་བྱས་ནས། འོ་ད་འདི་གསུང་གི་ཡོད་རེད་ད། འཁོན་འཛིན་རྣམས་སྤངས་བདེ་བར་གཉིད་ཀྱིས་ལོག་གསུང་གི་འདུག་ག་སེམས་ནི་ཆུ་དང་ས་དང་རྡོ་བ་ལ་རི་མོ་བྲིས་པ་དེ་འདྲ་རིགས་ཀྱིས་ཏེ། དེ་ན་ཉོན་མོངས་ཅན་ལ་དང་པོ་ནི། ཕྱོགས་དེས་ཆོས་འདོད་རྣམས་ལ་ཐ་མ་ལ་བྱས། ད་ག་འདྲས་བྱེད་དགོས་རེད་ཟེར་ན་སེམས་འདི་ལ་ཡང་རིགས་གསུམ་རེད་གསུངས་པ་རེད། ཁོས་ང་འདི་འདྲས་ལབ་བྱུང་། ང་ཚོ་བུད་མེད་དྲག་ཡིན་ན་ནི་དེ་དུས་དེ་དུས་མི་མང་པོ་གཅིག་གི་དཀྱིལ་ལ་ཡང་མོས་ང་འདི་འདྲས་ལབ་བྱུང་། ད་ད་དུང་ང་འདི་ཕར་ལན་ནི་མ་སོང་ནས་ཀློག་རྒྱུ་བསྡད་ཤོད་བསམ་བསམ་སེམས་ཀྱི་ནང་དེ་གཅིག་ཕི་ནས་ཚུར་ལབ་ཤིང་འཇོག་གི་སྐད་ཆ་དེ་ཚུར་ཉར་བྱས་དེ་རྡོ་ལ་རི་མོ་བྲིས་པ་ནང་བཞིན་བརྟན་པོར་ཞེ་པོ་ཅིག་ཉར་བྱས་སྡོད་ཡ་རིགས་གཅིག་ཡོང་གི་འདུག་ག་མི་དེ་ལ་རིགས་གཉིས་ཡོད་རེད། མི་ཁ་ཤས་དཔེ་གཅིག་ད་ཁ་ཐུག་དེ་བཤད་འགྲོ་དུས་ད་ཁོང་ཁྲོ་ཞེ་པོ་ཅིག་ཟ་དཔེ་གཅིག་དཔེ་ལག་པས་དཔེ་འདར་བྱས་སོ་སྒྲིག་སྒྲིག་བྱས་སྡོད་མཁན་དེ་འདྲ་རིགས་གཅིག་ཡོད་རེད། རེད་དེ་ཁོ་འཁོན་འཛིན་ཅི་བྱེད་ཀྱི་མ་རེད། ཁོང་ཁྲོ་ཟ་བའི་ཁ་ཐུག་དེ་དེ་དཔེ་ཞེ་པོ་ཅིག་མ་གཅིག་དཔེ་ཚ་པོ་རེ་ཞེ་པོ་ཅིག་མ་ལབ་བྱས་དཔེ་ངན་ངན་རེ་ཅིག་མ་ལབ་བསྡད་མ་གཏོགས་ཅིག་གཞུག་གུ་དེ་ལབ་ཚར་སོང་ན་ཁོ་རས་ཕར་དེ་ཡང་མི་སང་ཉིན་གནངས་ཉིན་ཡང་སྐད་བཤད་ཀྱི་རེད། མི་ཁ་ཤས་འོ་དེ་འདྲ་ཡོད་རེད། ད་ཁ་ཤས་ཁ་ཐུག་དེ་གས་མ་ལབ་ནས་འདི་བསམ་བློ་ནང་དེ་ཉར་བྱས་སྡོད་མཁན་ཅིག་ཡོད་རེད་པ། ཨ་ནི་གཞུག་གུ་གོ་སྐབས་དེ་མ་སོང་ནས་གཅིག་བྱུང་སོང་ན་ཨ་དེ་རྩིས་རྒྱབ་མཁན་ཅིག་ཏག་ཏག་རྩིས་རྒྱབ་མཁན། ཁ་ནས་གས་མ་ལབ་བྱས་ཕར་ལབ་ཡིན་ནའི་ལས་དཔེ་རྒྱལ་ཚིག་ཚིག་བྱས་བསྡད། དེ་ན་ནས་ཉམས་བྱས་བྱས་དཔེ་ད་མི་ངན་པ་ཟེར་དགོས་རེད་པས། ད་དེ་ཆོས་དང་བྱས་ན་ནི་མི་སྔ་མ་དེ་ཆོས་དང་བྱས་ན་འགྲིག་འདུག་ད། དཔེར་ན་ང་ཚོ་ད་ག་རེ་བ། རྩ་བ་ཉིད་ནས་ཁོང་ཁྲོ་མ་ཟ་བ་བྱེད་སོང་དེ་སུ་གཅིག་གིས་ཡོང་ཡོད། ང་ཚོ་སོ་སོ་སྐྱེ་བོ་རེད། ཁོང་ཁྲོ་སྤང་རྒྱུ་དེ་དགྲ་བཅོམ་པ་མ་གཏོགས་རྩ་བ་ཉིད་ནས་ཡོང་མ་རེད། བླ་མ་རྩ་ཆེན་པོ་ཞེ་པོ་འདྲ་ཡིན་ནའི་མ་གཏོགས་གཅིག་གིས་ཁོང་ཁྲོ་དང་པོ་ཉིད་ནས་རྩ་བ་ཉིད་ནས་མ་ཟ་བ་བྱེད་སོང་དེ་ང་ཚོ་བྱེད་ཐུབ་ཀྱི་མ་རེད། ཡིན་ནའང་ཁོང་ཁྲོ་ཟ་བའི་ནས་ལས་རྒྱུན་མ་ཉར་གཞུག་གུ་མ་མཐུད་འཁོན་འཛིན་མ་བྱེད། གཞུག་གུ་དེ་མ་མཐུད། ད་ད་གིན་མི་10་པོ་དེ་ཁ་ཐུག་དེ་ཁོང་ཁྲོ་ཟ་འདི་དག་ཁོས་ཞིབ་ཞིབ་ལབ་ཀྱི་ཡོད་རེད་དེ། གང་ཟེར་ནས་ཁོས་དེ་ཁོང་ཁྲོ་ཡལ་ཚར་སོང་ན་ཁོས་ཕར་འཇམ་ཐིང་ངེ་བཏང་ཤོག་ཁོ་ཆོས་དང་མཐུན་སོང་ངོ་། ད་ཚུར་ཤོག་དེ། གཅིག་ལབ་ཡོང་དུས་ད་གཅིག་གནས་ཚུལ་འཕྲད་ཡོང་པའི་ཁ་ཐུག་གས་མ་ལབ་བྱས་རྒྱལ་ཚེ་ཚེ་ཡིར་བྱས་དེ་དེའི་ནང་དེ་ཉར་ཨ་ནི་གཞུག་གུ་གོ་སྐབས་སྤྲད་སོང་ན་ཨ་ནི་དཔེ་གཅིག་དཔེ་རྩིས་དེ་མ་སོང་ན་ཆ་ཚང་རྐྱང་དེ་ཆོས་དང་མཐུན་གྱི་ཡོད་མ་རེད་ད། དེ་མི་ད་དཔེ་ཐབས་སྡུག་ཡིན་གསུངས་པ་རེད། མི་ངན་པ། ད་ང་ཚོ་སྤྱི་ཚོགས་སྒང་ལ་བཤད་དུས་ལ་ང་ཚོ་ལབ་ཀྱི་རེད་བ། མི་དེ་ཀླུ་ནང་བཞིན་རེད། མི་དེ་གཅིག་ཟིན་ཚར་ན་ཨ་ནི་གཞུག་གུ་གློད་ཀྱི་མ་རེད་ད་ཟེར་སོ་བྱས་བྱས་ཁོང་ཁྲོ་ཁ་ཐུག་ཁ་ཐུག་བལྟས་བལྟས་ཟ་གི་རེད། རབ་བྱུང་ན་ནི་མ་ཟ་བ་བྱེད། ཨ་ནི་ཁོང་ཁྲོ་ཕར་ཚུར་ང་ཚོ་གྲོང་པ་ཡས་མས་ཡིན་ནའི་འདྲ་ག་རེ་ཡིན་ནའི་ལས་ཁོང་ཁྲོ་ཟ་བ་ཡིན་ནའི་ལས་འཁོན་འཛིན་བྱས་ནས་གཞུག་གུ་མ་ཉར་ཟེར་གྱི་ཡོད་རེད་ད། གཞུག་གུ་མ་ཉར། གཞུག་གུ་ཉར་ན་ཉེས་དམིགས་ཞེ་པོ་ཅིག་གི་ཆེན་པོ་ཡིན་གསུངས་པ་ད། ད་ང་ཚོ་ཆོས་པ་ཡིན་དང་མིན་དེ་གཞུག་གུ་ཉར་དང་མ་ཉར་དེ་ད། གནས་ཚུལ་ལྷག་ནས་གཞུག་གུ་ཉར་སྡོད་མཁན་ཞིག་འདུག་ན་མི་དེ་ཆོས་པ་མ་རེད། མི་དེ་ལ་དད་པ་ཡོད་མ་རེད། མི་དེ་ཆོས་བྱེད་ཀྱི་ཡོད་མ་རེད། ད་གནས་ཚུལ་ལྷག་ནས་ཁ་ཐུག་དེ་ལབ་ཁ་ཐུག་དེ་ཕར་ཐག་གཅོད་ཡང་སང་ཉིན་ཕར་ཚུར་སྐད་བཤད་འདྲ་བྱས་ན་ཡག་པོ་བྱས་ཡོད་རེད་པ། མི་ཁ་ཤས་འོ་དེ་འདྲ་འདུག་ད་ཕལ་ཆེར་གཅིག་གནས་ཚུལ་དོ་དགོང་པས་སང་ཉིན་དེ་ཁོ་ཐུག་དུས་ཕལ་ཆེར་སྐད་ཆ་བཤད་ཀྱི་མ་རེད། ཆོས་རའི་ནང་དུ་ཐུག་གཅིག་བྱས་སོང་སྐད་ཆ་བཤད་ཀྱི་མ་རེད་སོང་ཡང་མིན་སང་ཉིན་མི་ལག་པར་བཏགས་བྱས་པའི་གོ་བ་སྤྲོ་ག་ས་ཅིག་གཅིག་ཡག་པོ་འདྲ་འདུག་སོ་སོ་ཡམ་ལ་སེན་བྱས་ཁྱེད་ཚོ་ད་གལ་སྲིད་ནི་སྐོར་སྤྲོ་རུ་ཞིག་ཡང་དེ་རིང་ནི་མི་འཇམ་པོ་རུ་ཞིག་བཤད་ཡོང་གི་བསམ་བསམ་རེ་བྱས་དེ་ཡག་པོ་འདུག་ཆོས་དེ་དཔེ་མཐུན་འདུག་ད། ད་ཁ་ཤས་རྒྱུན་ནས་ཧ་གོ་ཡ་ཅེས་མེད་འགྱོ་འདྲ་དེ་འདྲ་མ་བྱེད་ཟེར་གྱི་ཡོད་ད། སྡུག་ཅག་ཞིབ་ཤོག་དེ་དཔེ་ཐབས་སྡུག་རེད་གསུངས་པ་ད། བླ་མ་པོ་ཏོ་བ་ཟེར་དེ་དཔེ་མི་སྲིད་པའི་རྩ་ཆེན་པོ་བྱུང་བ་རེད་བ། དེ་ལ་ཡང་ལོ་ཙཱ་བ་ད་ནག་ཚོ་ལོ་ཙཱ་བ་ཁོ་རང་གིས་ད་ལོ་ཙཱ་བ་རེད་མར་བསྒྱུར་བྱས་ཡི་གེ་བྲིས་དོན་ཅིག་རེད་བ། ཨ་ནི་མ་ཅིག་ལོ་ཙཱ་བ་གི་ཕར་ཚུར་ཅིག་མར་ཕེབས་དུས་དུས་དུ་རྒྱབ་ཡར་བཀྱག་མར་བཀྱག་ཅིག་ཐོག་ནས་སྣག་ཚ་དེ་བུད་པ་རེད། སྣག་ཚ་བུད་དུས་པོ་ཏོ་བའི་ལོ་ཙཱ་བས་ཅིག་ད་ནག་ཚོ་ལོ་ཙཱ་བའི་ཟ་ཀོ་ལ་ཅིག་གཞུས་འདུག་བ། སྟག་སྒྲ་རྒྱག་དགོས་ཞུས་བྱས་དཔེ་མར་ཕུད་བཞག་པ་རེད། ད་ཁྱོད་རང་དཔེ་ག་དུས་ཡིན་ནའི་ལས་ཀ་དེ་འདྲས་རེད་བྱས་བྱས་མར་ཕུད་བཞག་པ་རེད། མར་ཕུད་བྱས་ཁོང་ཁྲོ་མར་འཇགས་བྱས་མར་འདི་བྱས་ཙང་ཡང་ཡང་བསྐོར་ཡག་ཅིག་བྱས་ཡར་ཤོག་ཟེར། ཡང་ནམ་རྒྱུན་ནས་བཤད་ནས་དཔེ་སྐད་ཆ་བཤད་ཇ་འཐུང་ཚུལ་ལུགས་ནམ་རྒྱུན་ནས་བཤད་ཁོང་ཁྲོ་བྱས་གནས་ཚུལ་བཤད་མ་ལབ་པའི་བཟོ་ཞིག་གནང་གི་ཡོད་རེད། འདི་བྱས་འདི་ནག་ཚོ་ལོ་ཙཱ་བས་ཡར་ཞུས་འདུག་བ། ད་སྔོན་མ་སྔོན་མ་ཅིག་ལ་དཔེ་ངའི་ཟ་ཀོ་ལ་དཔེ་སྟག་སྒྲ་རྒྱག་དགོས་ཞིག་རྒྱབ་བྱས་དཔེ་མར་ཕུད་བྱུང་། ད་ད་རེས་སྣག་ཚ་ཞིག་ཤོར་བ་ཡིན་གཅིག་མིན་གཅིག་དཔེ་ཟ་ཀོ་ལ་གཞུས་བྱས་དཔེ་ཕུད་ཁ་རྡུང་ཞིག་དང་ཞེ་པོ་ཅིག་བཏང་། ད་དཔེ་བླ་མ་ཁྱེད་རང་དཔེ་གཅིག་རེད་དེ་ཟེར་ལབ་དུས་པོ་ཏོ་བས་མར་གསུངས་འདུག་ཨ་ཁ་ད་ང་ལ་ཁྲོ་བ་ཡོད་རེད་དེ་འཛིན་པ་མེད་ད། འཁོན་འཛིན་མེད་ད། ཁྱོད་རང་ལ་འཛིན་པ་འདུག་ག་ཝེ། ཁྱོད་རང་ཆོས་པ་རེད་མི་འདུག་ག་ཁྱོད་ཀྱིས་ཆོས་ཤེས་མི་འདུག་ག་ཟེར་ནས་འོ་འདི་གསུངས་འདུག་ག་ད་འཁོན་འཛིན་བྱེད་ཀྱི་ཡོད་མ་རེད་ད། ཏོག་ཏོག་ཙམ་ཁོང་ཁྲོ་ཟ་གི་རེད། ང་ཚོ་སུ་ཡིན་ནའི་ལ་ཟ་གི་རེད། དེ་ཁྱིམ་ཚང་ཡིན་ནའི་འདྲ། ད་ཁྱིམ་ཚང་ནང་དཔེ་ག་ཚད་དཔེ་གཅིག་ད་འཆམ་པོ་ད་དཔེ་དོན་རེད་ཟེར་ག་ཚད་རེད་ཟེར་བྱས་ནའི་ལས་རྩོད་པ་ཏིག་ཏིག་རྒྱབ་ཤོག་རེད། ག་འདྲས་བྱས་ནའི་ལས་རྒྱབ་ཤོག་རེད་དེ། དཔེ་ཞེ་པོ་དེ་འདྲས་དཔེ་འཁོན་འཛིན་ཉར་བྱས་ཁོ་དེ་འདྲས་མ་བྱེད། བསམ་བློ་སྡུག་ཅག་ཁོང་ཁྲོའི་སོ་འདྲ་ཡིན་ན་ནི་ཆུ་ལ་རི་མོ་བྲིས་པ་ནང་བཞིན་བྱེད་གསུངས་པ་ད། ཨ་ནི་བསམ་བློ་ཡག་པོ་ཆོས་བྱེད་ཡག་བསམ་བློ་འདྲ་ད་དད་པ་དག་སྣང་འདྲ་ད་བསམ་བློ་ཡག་པོ་དེ་འདྲ་འདུག་ན་ནི་ཨ་ནི་རྡོ་ལ་རི་མོ་བྲིས་པ་ནང་བཞིན་བརྟན་པོ་བྱས་ནས་ཚུར་ཉར་སྡོད། ལམ་སང་ཕར་ཡལ་མ་བཅུག་བྱས་ནས་འོ་ད་འདི་གསུང་གི་ཡོད་ད། སེམས་ནི་ཆུ་དང་ས་དང་རྡོ་བ་ལ་ཟེར་གྱི་འདུག་ག་རི་མོ་བྲིས་པ་དེ་འདྲ་རིག་པར་གྱིས། དེ་ན་ཉོན་མོངས་ཅན་ལ་དང་པོ་ནི་མཆོག་སྟེ། ད་ཉོན་མོངས་ཅན་གྱི་སེམས་འདི་གའི་སྒང་གི་དང་པོ་ནང་བཞིན་བྱེད་ཤོག་ག་རེ་ཟེར་ན་ཆུ་ལ་རི་མོ་བྲིས་པ་ནང་བཞིན་ལམ་སང་ཕར་ཡལ་བཅུག་ཤོག་དེ་མ་ཉར་བྱས་ད་ག་འཁོན་འཛིན་སེམས་ཅན་དེ་དེ་ནི་ཉེས་དམིགས་དཔེ་མི་སྲིད་ཉེས་དམིགས་ཆེན་པོ་ཡོད་རེད། འོ་འདུག་ཟེར་གྱི་ཡོད་རེད་བ། ང་ཚོ་ལྷ་སའི་རྨོ་ཅིག་གིས་སྡེ་པ་གཞུང་ལ་ཁྲོས་པ་རེད་ཟེར་དེ་སོར་ཞིག་ཆགས་འགྲོ་གི་རེད་བ། བྱུང་ན་ནི་ཁོང་ཁྲོ་རྩ་བ་ཉིད་ནས་མ་བྱེད། རིག་པ་སྒྲིམ། བཟོད་པ་སྒོམ། ཁོང་ཁྲོ་ལ་ཉེས་དམིགས་འདྲ་འདྲ་ཡོད་ཨ་བསམ་བསམ་བློ་བཏང་དེ་འདྲ་བྱེད་ཤོག་ཅི་སྟེ་ཉེས་དམིགས་པས་ཁོང་ཁྲོ་ཏིག་ཏིག་ཟ་གི་འདུག་ན་ལས་ཨ་ནི་འཁོན་འཛིན་མ་ཉར། གཞུག་གུ་དེ་མ་ཉར། ད་གཞུག་གུ་ཁོང་ཁྲོ་ཟ་ས་ད་དེ་ཆུ་ལ་རི་མོ་བྲིས་པ་ནང་བཞིན་ནས་ཕར་ལམ་སང་ཕར་ཡལ་བཅུག་བསམ་བློ་འོ་འདྲ་བྱེད་ཤོག་གསུང་གི། དཔེ་འདི་ནས་འདྲ་ཉར་བྱེད་ད་བྱེད་ད་གོ་སྐབས་རག་སོང་ན་ངས་ལྟ་ཞིག་བསམ་བསམ་འོ་དེ་འདྲ་བསམ་བློ་བཏང་གི་དེ་ནི་ཡག་པོ་ཡོད་མ་ཆོས་མ་རེད་བྱས་ནས་འོ་ད་འདུག་ཟེར་གྱི་ཡོད་རེད། མཆོག་སྟེ་ཆོས་འདོད་རྣམས་ལ་ཐ་མ་ལ་ཟེར་གྱི་འདུག་བ། ད་ཆོས་བྱེད་སྙིང་བྱས་ནས་ཐ་མ་དེ་རེད། ཨ་ནི་བསམ་བློ་ཡག་གི་དེ་ཚོ་སྒང་ག་རྡོ་ལ་རི་མོ་བྲིས་པ་ནང་བཞིན་བྱས་ནས་བརྟན་པོ་བྱས་ནས་ཉོར་ཤོག་ཟེར་གྱི་ཡོད་རེད་པ། རྒྱལ་པོས་སྙིང་ལ་ཕབ་དང་བདེན་པ་དང་། ལོག་པར་སྨྲ་འདི་སྐྱེ་བོ་རྣམས་ཀྱིས་ནི། སྦྲང་རྩི་མེ་ཏོག་མི་གཙང་ལྟ་བུ་ཡི། རྣམ་གསུམ་བཀའ་སྩལ་དེ་ལས་ཐ་མ་སྤང་ཟེར་གྱི་འདུག་ད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡིན་ནའི་མ་བཀའ་སྩལ་ལྟར་དུ་ང་ཚོ་སྐད་ཆ་འདི་ལ་ཡང་ཁག་གསུམ་ཡོད་རེད་ད། སྙིང་ལ་བབས་པ། ཁོའི་སེམས་ལ་བབས་པོ་ཡག་པོ་ཤོད་ཐུབ་མཁན། འོ་དེ་གཅིག་བྱས། རྒྱལ་པོས་སྙིང་ལ་བབས་དང་བདེན་པ་དང་ཟེར་གྱི་འདུག་བ། ཨ་ནི་སྐད་ཆ་འདི་སྙན་པོ་བྱས་ཞིབ་ཅིག་མཁྱེན་མེད་ནས་ལས་བདེན་པ་བདེན་འདུག་ཕར་ཤོད་ཡ་དེ། དྲང་པོ་དྲང་བཞག་ཕར་ཤོད་ཡ་དེ་གཅིག་བྱས། ཨ་ནི་གཞུག་གུ་གཞུག་གུ་དེ་སྐད་ཆ་གཅིག་དེ་ག་རེ་ཟེར་ན་མི་གཙང་བ་ལྟ་བུའི་སྐད་ཆ་རེད། ད་ལོག་པར་ལྟ་བ་འོ་འདྲ་རེད་གསུངས། ད་སྙིང་ལ་བབས་པའི་སྐད་ཆ་ཟེར་དུས་སྦྲང་རྩི་ནང་བཞིན་རེད། ང་ཚོ་སྦྲང་རྩི་ཟེར་དུས་བཅུད་ཆེན་པོ་ཞིམ་པོ་ཅིག་ཁོ་གཅིག་ཟས་པ་ཡིན་ན་གཟུགས་པོ་ལ་ཕན་པོ་ཡག་པོ་ཞེ་པོ་ཅིག་ཡོད་རེད་པ། སྦྲང་རྩི་ཟེར་དུས་ཅིག་རོ་མྱོང་བ་ཡིན་ན་ལས་མངར་མོ། ད་མི་ལ་ཕར་སྐད་ཆ་ཤོད་དུས་འོ་དེ་འདྲ་ཤོད་ཟེར་གྱི་ཡོད་རེད། ད་ཕ་གིའི་ཕན་པོ་ཨ་མཆོག་ལ་མར་འགྲོ་བོ་ཅིག་ཡག་པོ་བཤད་དགོས་རེད། ཕ་གིའི་ཕན་ཐོགས་མཁན། ད་མར་ཤོད་དུས་ཅིག་ཕ་གི་ཁོང་ཁྲོ་ལངས་ཡག་བཟོ་ཅིག་བཤད། ཨ་ནི་ཅིག་ཨ་མཆོག་ལ་མར་འགྲོ་ནི་འགྲོ་ཡ་ཟེར་གྱི་མེད་པ་བྱས་ཕ་གིར་གནོད་སྐྱེལ་ཡག་བཟོ་ད་དེ་འདྲ་སྐྱེལ་གྱི་བསྡད་ན་ཨ་ནི་ཏག་ཏག་བྱས་བསྡད་ཀྱི་མ་རེད་གསུངས་པ་རེད། དེ་ནས་མེ་ཏོག་ལྟ་བུའི་ད་སྐད་ཆ་ཤོད་དགོས་རེད། འདི་བདེན་པ་རེད། བདེན་པ་བདེན་འདུག་གི་སྐད་ཆ་ཤོད་ཤོག་ད་སྐད་ཆ་ཐ་མ་དེ་ཤོད་རྒྱུ་མ་རེད་ཟེར་དུས་མི་གཙང་བ་ལྟ་བུའི་སྐད་ཆ་དེ་ནི་མ་ཤོད། ད་མི་གཙང་བ་ཟེར་དུས་ག་རེ་ཟེར་ན་ང་ཚོས་ཟེར་བ་རེད་ཕར་བཤད་པ་ནི་བཙོག་པ་ཟེར་གྱི་རེད་པ། ད་ཁོ་ཡ་ཅིག་དེ་བྱས་འདུག་ན་ཁོ་དྲི་མ་ཁ་ཡག་བཟོ་ཆགས་ཡོང་གི་རེད་པ། འོ་དེ་ནང་བཞིན་ནི་སྐད་ཆ་དཔེ་ཡར་གླེང་ཡོང་དུས་ནས་ཅིག་ད་མི་དཀྲུག་ཤིང་རྒྱབ་དུས་ཡག་བཟོ་ད་སྡུག་པ་སྐྱེ་ཉག་བཤད་དུས་ཡག་བཟོ་དེ་འདྲ་བྱེད་རྒྱུ་ཡོད་མ་རེད་གསུངས་པ་རེད། ང་ཚོ་མི་ཁག་ཅིག་ཡག་པོ་འདུག་མི་ནང་ལ་མང་པོ་འདུག་ག་ང་ཚོ་དོན་དུ་སྐྱོན་ཆ་ད་སོ་སོ་ལ་ཡོད་པ་ཡིན་ན་གཟབ་གཟབ་སིལ་སིལ་བྱས་ནས་ཕར་ཅིག་བསྒྱུར་བཅོས་དང་རྩིས་རྒྱག་དགོས་རེད། ཁ་ཤས་དཔེ་སྐད་ཆ་མར་བཤད་ཡོང་དུས་ནས་མི་ལ་ཟུར་ཟ་བྱེད་ཡག་བཟོ་ད་མི་ལ་ཆད་ལས་རྒྱག་བཟོ་སྐད་ཆ་མར་འགོ་བཙུགས་དུས་ནས་དེ་འདྲའི་བཟོ་ཞིག་མར་བཙུགས་འགྲོ་ཡག་བཟོ་འདྲ་ཡོང་གི་འདུག་ད་ཁ་ཤས་ནི་མི་ཡིན་ན་མ་སྐད་ཆ་མར་འགོ་བཙུགས་དུས་ནས་ཕར་ཕྱོགས་ལ་ཕན་ཐོགས་ཡག་བཟོ་འདྲ་ད་ཡག་པོ་ཞེ་པོ་ཅིག་སྙེམས་ཆུང་ཞིག་ད་གུས་ཞབས་བྱེད་ཡག་བཟོ་ད་དེ་འདྲ་ཡག་པོ་ཞེ་པོ་བཤད་ཐུབ་ཀྱི་ཡོད་རེད་ད། ད་དེ་ནས་གཅིག་ག་རེ་ཟེར་ན་ཁོ་སྐད་ཆ་ཡག་པོ་ཞེ་པོ་བཤད་ཐུབ་མཁན་དེ་ཆོས་དང་མཐུན་གྱི་ཡོད་རེད། འགྲིག་གི་ཡོད་རེད། ཁྱེད་རང་མུ་མཐུད་ད་ག་ནང་བཞིན་ནས་ཤོད་ད་འགྲིག་གི་ཡོད་རེད། སྡིག་པ་བསགས་ཀྱི་ཡོད་མ་རེད། ད་སྐད་ཆ་ག་ཚད་བཤད་ན་ལས་མིའི་བྱེད་སྟངས་བཟོ་འདྲ་ད་མི་ལ་ཅིག་མཐོང་ཆུང་ཞུ་ཡག་བཟོ་འདྲ་ད་མི་ལ་བསམ་ནག་སྐྱེ་ཡག་བཟོ་འདྲ་ད་ཅིག་པའི་སོ་སོ་ཡག་ཅིག་བཙོག་བཙོག་རེ་བྱས་བྱས་ཡག་པོ་རེ་བཟོ་ཡག་བཟོ་དེ་འདྲའི་རྐྱང་རྐྱང་བཤད་ཀྱི་དེ་ནི་ཆོས་མ་ཡིན་པའི་སྐད་ཆ་བཤད་དགོས། ངག་སྒོ་ནས་སྡིག་པ་བསགས་འགྲོ་དགོས་རེད། འོ་དེ་རེད་པ། སྡིག་པ་བསགས་ཟེར་དུས་ཡིན་གཅིག་མིན་གཅིག་གི་སེམས་ཅན་ལ་ཅིག་སྲོག་བཅད་པ་དང་དེ་ལ་སྡུག་པ་སྟེར་བ་དེ་འདྲ་དགོས་ཀྱི་ཡོད་མ་རེད། སྐད་ཆ་གཅིག་སྡུག་ཅག་དེ་འདྲ་བཤད་པ་ཡིན་ན་ལས་སྡིག་པ་བསགས་འགྲོ་གི་ཡོད་རེད་པ། འོ་ད་སྐད་ཆ་ཤོད་སྟངས་གསུམ་རེད་ད། དེ་གས་རིག་པ་བསྒྲིམས་ནས་གཟབ་གཟབ་བྱེད་ཤོག་གསུངས་པ་རེད། ད་འདི་ནས་མི་འདི་ལ་ཁག་གསུམ་ཡོད་རེད་གསུངས་པ་རེད་ད། ཐ་མ་སྤང་བྱ། སྣང་ནས་སྣང་བའི་མཐར་ཐུག་མུན་པ་ནས་མུན་པའི་མཐར་ཐུག་སྣང་ནས་མུན་མཐར་ཐུག་མུན་ནས་སྣང་བའི་མཐར་ཐུག་གང་ཟག་ནི་བཞི་སྟེ། དེ་དག་ནང་གི་དང་པོ་ཚུལ། ད་གང་ཟག་དེ་ལ་བཞི་ཡོད་ད། དཔེར་ན། ནག་ཁུང་ནང་ནས་ནག་ཁུང་ནང་ལ་འགྲོ་མཁན་གྱི་སུ་ཞིག་གང་ཟག་གཅིག་བྱས། ཨ་ནི་གཅིག་ཐང་དཀར་པོ་ཡོད་ས་ནས་ཐང་དཀར་པོ་ཡོད་ས་ལ་ཕར་འགྲོ་མཁན་གང་ཟག་གཅིག་བྱས། ནག་ཁུང་ནང་ནས་ཐང་དཀར་པོ་ཡོད་ས་ལ་ཚུར་འགྲོ་མཁན་གཅིག་བྱས། ཐང་དཀར་པོ་ཡོད་ས་དེ་ནས་ནག་ཁུང་ནང་ལ་ཚུར་འགྲོ་མཁན་གཅིག་ ད་ང་ཚོ་འདི་གའི་ནང་ནས་ག་རེ་བྱེད་དགོས་རེད་ཟེར་ན། དཀར་པོ་ཡོད་ས་ནས་དཀར་པོ་ཡོད་ས་ལ་འགྲོ་ཡ་རྩིས་རྒྱག་དགོས་རེད་བ། ད་ལྟ་ང་ཚོ་ག་རེ་ཟེར་ན་ཐང་དཀར་པོ་ཡོད་ས་ལ་སྐྱེས་བསྡད་ཡོད་རེད། སངས་རྒྱས་ཀྱི་བསྟན་པ་དར་ས། བླ་མ་དགེ་བའི་བཤེས་གཉེན་ཡོད་ས། ཆོས་དར་ས། སོ་སོའི་ངོས་ནས་བསམ་བློ་བཏང་ནས་ལས་མ་ཎི་དམིགས་བརྩེ་མ་དང་དེ་འདྲས་ཀྱི་བསམ་བློ་བཏང་བས་ནི་བསམ་བློ་གཏོང་ཐུབ་ངེས། ཨ་ནི་ཁྱེད་རང་ཚོ་དཔེ་ང་ཚོ་དཔེ་བུ་ཆུང་ནང་བཞིན་གྱི་བསམ་བློ་འཁོར་རྒྱུ་ཅང་མེད་རྒྱུ་དེ་འདྲས་རེད་མི་འདུག་ངས་འདི་ནས་མར་རེ་རེ་མར་བཤད་ཡོང་དུས་སོ་སོ་སོའི་ཆུ་ཚད་ལ་དཔག་པའི་བསམ་བློ་རེ་རེ་འཁོར་ཡོང་གི་འདུག་ཨོ་ད་ཨ་འདྲས་ཟེར་དགོས་ཀྱི་འདྲ། ཨ་འདྲས་ཡིན་པ་འདྲ། ཨ་འདྲས་ཡིན་པ་འདྲ་བསམ་བསམ་ན་རེ་རེ་རེ་འཁོར་ཡོང་གི་འདུག་ཨོ་དེ་ད་ལྟ་ང་ཚོ་ག་རེ་ཟེར་ན་སྣང་བ་ལ་བལྟས་ཤོར། སངས་རྒྱས་ཀྱི་བསྟན་པ་དར་སའི་ས་ཆའམ་ལུང་པ་ཅིག་ལ་བལྟས་ཤོར་རེད། ད་འདི་ནས་ད་ག་ནང་བཞིན་བྱས་ནས་སྐྱེ་བ་ཕྱི་མ་དེ་སངས་རྒྱས་ཀྱི་བསྟན་པ་དར་ས་དང་ཅིག་ལུང་པ་དེ་འདྲའི་ཆོས་དར་སའི་ལུང་པ་ཅིག་ལ་ཕར་འགྲོ་ཐུབ་ན་ཡག་པོ་ཡོད་རེད་གསུངས་པ་རེད། ད་ད་ལྟ་སངས་རྒྱས་ཀྱི་བསྟན་པ་དར་ས་དང་ཅིག་བླ་མ་དགེ་བའི་བཤེས་གཉེན་བཞུགས་ས་དང་དགེ་འདུན་དང་དེ་འདྲའི་དཔེ་མིག་གིས་མཇལ་ཡ་ཡོད་པ་དང་དེ་འདྲའི་ས་ཅིག་ལ་ཕྱིན། གཞུག་གུ་དེའི་ཁ་ཐུག་དེ་ཡག་པོ་ཞིག་ད་བྱེད་མ་ཐུབ་པ་ཞིག་དེ་ནས་ཕར་ཆོས་མ་དར་སའི་ལུང་པ་ཅིག་ལ་ཕར་སྐྱེས་སོང་བས་ན་སྣང་བ་ནང་ནས་མུན་པའི་ནང་ལ་ཕར་ཕྱིན་པ་དེ་གཅིག་པ་རེད་གསུངས་པ་རེད། ད་དེ་འདྲས་མ་འགྲོ་གསུང་གི་ཡོད། ད་སྣང་ནས་མུན་པ་ལ་མ་འགྲོ་ཟེར། ད་མུན་པ་ནས་མུན་པ་ལ་འགྲོ་བ་སོགས་ད་ལྟ་ལུང་པ་ཁུར་ཁ་ཤས་ལ་ཆོས་རྩ་བ་ཉིད་ནས་མ་དར་མཁན་དེ་འདྲ་ཡོད་རེད། ད་ཁ་ཤས་ལ་དངོས་གནས་ཡོད། ད་ཅིག་རྒྱ་ནག་ཏུ་བ་ཁ་ཅིག་ད་ཕྱི་རྒྱལ་དུ་བ་ཁ་ཅིག་མ་ཎི་དམིགས་བརྩེ་མ་ཨམ་ཅོག་ཁུར་མི་ཚེ་ཁུར་གོ་མྱོང་མེད་རྒྱུ་དེ་འདྲ་ཁུར་མང་པོ་ཡོད་རེད་བ། མི་རབས་ནས་མི་རབས་བྱས་པའི་བཙན་འདྲས་པའི་དགེ་འདུན་བྱས་ནས་པའི་གསུང་ཆོས་ཉན་བྱས་འདི་འདྲའི་སྡོད་ས་ཞིག་ད་ཕར་བཞག་ག་གེ་གོ་མྱོང་མེད་རྒྱུ་དེ་འདྲ་ཁུར་མང་ཐག་ཆོད་ཁུར་ཡོད་རེད་བ། འོ་དེ་མུན་པ་རེད་ད། མུན་པ་ཟེར་དུས་ཆོས་མ་དར་སའི་ལུང་པ་དེ་ལ་མུན་པ་ཟེར་གྱི་ཡོད་རེད་ད། ནག་ཁུང་འཐིབས་དུས་ཉི་མ་མ་ཤར་བ་དང་དེ་འདྲ་གི་སྐད་ཆ་བསམ་བློ་བཏང་གང་ལྟར་མུན་ནག་འཐིབས་པ་དེ་གཅིག་ཤར་རེད། ཁོ་དགེ་སྡིག་བླང་དོར་ནི་ཁ་ཁྱེར་ཧ་གོ་གི་མ་རེད་པ། ད་ཕར་ལྟ་དུས་ལྟོ་ཆས་དེ་མིའི་ལྟོ་ཟ་གི་ཡོད་རེད། གོས་ལོག་མིའི་གོས་ལོག་གོན་གི་ཡོད་རེད། སྐད་ཆ་མིའི་སྐད་ཆ་བཤད་གི་ཡོད་རེད་དེ། བྱེད་སྟངས་དེ་དུད་འགྲོ་ནང་བཞིན་གཅིག་པ་གཅིག་རྐྱང་། འདི་འདྲས་བྱས་ནས་སྡིག་པ་ཡིན་པ་དང་འདི་འདྲས་བྱས་ནས་དགེ་བ་ཡིན་པ་ཧ་གོ་གི་མ་རེད་པ། ད་མུན་པ་དེ་གཅིག་པ་གཅིག་རྐྱང་རེད་གསུངས་པ། ད་མུན་པའི་ནང་ནས་མུན་པའི་ནང་ལ་འགྲོ་མཁན་རིགས་གཅིག་བྱས། གང་ཟག་རིགས་གཅིག་དང་པོ་སྐྱེ་བ་འདིའི་ཆོས་མ་དར་སའི་ལུང་པ་གཅིག་ལ་སྐྱེས་ཆོས་མེད་སའི་མི་གཅིག་བྱས། སྐྱེ་བ་ཕྱི་མ་དེའི་ཆོས་མ་དར་ས་དང་ཆོས་མེད་སའི་མི་གཅིག་ཕར་ཆགས་འགྲོ་གཅིག་བྱས། ད་སྣང་བ་ནས་སྣང་བ་ཚེ་འདིའི་ཡང་ཡར་ཐག་ཆོད་བྱས་ཆོས་དར་ས་དང་ཆོས་བྱེད་མཁན་མི་བྱས། སྐྱེ་བ་ཕྱི་མ་དེ་ཡང་ཆོས་དར་ས་དང་ཆོས་བྱེད་མཁན་མི་གཅིག་ཁོ་ཚོ་ལ་ཕར་སྐྱེས་འགྲོ་མཁན། ད་དེ་ནས་ནི་ང་ཚོ་ག་རེ་བྱེད་ཆོག་ཟེར་ན་དང་པོ་དེ་བྱེད་ཆོག་གསུངས་པ་རེད། སྣང་བ་ནས་སྣང་བ་ལ་ཕར་འགྲོ་ཐུབ་པ་བྱེད། ད་ལྟ་ང་ཚོ་ཆོས་དར་སའི་ལུང་པ་ལ་སྐྱེས་བསྡད་རེད་པ། ད་ལྟ་ཁ་སང་ང་ཚོ་བཤད་པ་ད་ལྟ་ག་ཚད་ཁ་སྟབས་སྐྱོ་ནའི་ལས་མི་རིན་པོ་ཆེ་ཟེར་མཁན་འདི་རེད་ད།